ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་Voice for the Voiceless ཞེས། ལོ་ངོ་70རིང་ངོས་ཀྱིས་ཡུལ་དང་མི་མང་གི་ཆེད་དུ་རྒྱ་ནག་ལྷན་དུ་འཐབ་རྩོད་གནང་བའི་དབྱིན་ཡིག་གི་ཕྱག་དེབ་འདི་བཞིན་ཟླ་བ་འདིའི་ཚེས་11ཉིན་ལ་ཡང་དངོས་སུ་འདོན་སྤེལ་གནང་ཡོད། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ལྗགས་རྩོམ་མཛད་པའི་གི་ཕྱག་དེབ་གཞན་དང་མི་འདྲ་བར། བོད་རྒྱ་འབྲེལ་མོལ་སོགས་ཆབ་སྲིད་དང་འབྲེལ་བའི་དམིགས་བསལ་ཞིག་ཡིན་པ་རེད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས་མགོན་པོ་གང་ཉིད་མཆོག་གི་ཕྱག་དེབ་གསར་པ་དེ་ལ་ཡང་རྩོམ་སྒྲིག་ཞབས་ཞུ་སྒྲུབ་མཁན་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ལྷན་དུ་ཕྱག་དེབ་འདིའི་ནང་གི་ནང་དོན་དང་གནད་འགག་བཅས་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ང་ཚོའི་ད་རིང་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་སྐྱིད་ལགས། ད་ལན་དེ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དམིགས་བསལ་དེའི་ཐོག་ལ་ཡ་དེ་གནང་པ་དེ་ང་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་། ལགས། ད་དགེ་བཤེས་ལགས་ཆ་མཚོན་པ་ཡིན་ན་ད་འདས་པའི་གི་ལོ་ངོ་37ལྷག་གི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བོའི་ཐོག་ནས་སྐུའི་གསུང་སྒྱུར་གྱི་ཕྱག་ལས་གནང་བ་མ་ཟད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་ལ་ཡ་ད་བཀའ་རྩོམ་མཛད་པའི་གི་ཕྱག་དེབ་མང་པོ་ཞིག་ལ་ཡ་དགེ་བཤེས་ལགས་གཙོས་པའི་གི་ད་ག་ནང་བཞིན་ཕྱི་རྒྱལ་བ་ཁག་ཅིག་གིས་ཐུགས་འགན་བསྐྱངས་བཞེས་པའི་ཐོག་ནས་ཅིག་ཕབ་སྒྱུར་རྩོམ་སྒྲིག་གནང་པ་བྱུང་ཡོད་རེད། སོང་ཙང་ད་ངའི་ལས་རིམ་འདི་འགོ་འཛུགས་དང་སྦྲགས་ནས་ཐོག་མར་དགེ་བཤེས་ལགས་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བོད་དོན་འཐབ་རྩོད་དང་འབྲེལ་བའི་གི་དམིགས་བསལ་ཕྱག་དེབ་དེ་འདྲ་ཅིག་ལྗགས་རྩོམ་མཛད་དགོས་པའི་གི་གནད་འགག་རེད། ལྷག་པར་དུ་ད་ཕྱག་དེབ་འདི་འདྲ་བོ་ཞིག་ན་གསུམ་བཅུ་དུས་དྲན་གྱི་ཉིན་གཅིག་གི་མཇུག་ལ་ཡ་དངོས་སུ་འདོན་སྤེལ་གནང་དགོས་པའི་འདིའི་ཐོག་ནས་ཡང་ཅིག་བརྡ་ལན་འདྲ་བོ་ཅིག་ག་རེ་མཚོན་གྱི་ཡོད་ན། ད་མ་གཞི་ཕྱག་དེབ་འདི་སྤྱིར་བཏང་མ་གཞི་༸སྐྱབས་མགོན་རིན་པོ་ཆེ་ཐོག་མ་གང་ལྟར་མཛད་རྣམ་གཉིས་ཡོད་རེད། མཁྱེན་གྱི་རེད། ད་ནི་ངོས་ཡུལ་དང་ངོས་མི་མང་ཟེར་དང་བཙན་བྱོལ་ནང་གི་རང་དབང་ཟེར་མཛད་རྣམ་གཉིས་ཡོད་རེད། མཛད་རྣམ་གཉིས་ཀྱི་ནང་ལོགས་ལ་ཡ་གང་ལྟར་ཅིག་སྐུ་མདུན་ཐོག་མར་བོད་ཀྱི་རྒྱལ་སྲིད་ཆོས་སྲིད་དབུ་ཁྲིད་གནང་པ་དང་རྒྱ་ནག་ལ་ཕེབས་པ་དང་དེ་ཚོའི་གནས་ཚུལ་དེ་མང་པོ་ཅིག་འཁོད་ཡོད་རེད། ད་ཡིན་ནའི་ད་ལྟ་འདི་ཚོ་ཡང་ཆེད་དུ་གཉེར་ནས་མཛད་རྣམ་གྱི་ཆེད་དུ་རྩོམ་པ་ཡིན་དུས་ག་ལ་ཡ་རྒྱ་བོད་ཞི་མོལ་གྱི་དམིགས་བསལ་ཐོག་ལ་ཡ་རྩལ་འདོན་གྱི་ཡང་དེ་བཤད་པ་དེ་གཏིང་ཟབ་པོ་ཡོད་མ་རེད་བ། ད་ད་ལན་ཕྱག་དེབ་འདི་སྤྱིར་བཏང་མ་གཞི་༸སྐྱབས་མགོན་རིན་པོ་ཆེ་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། སྐྱབས་མགོན་རིན་པོ་ཆེ་མཛད་པའི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་གསུང་གི་ཡོད་རེད། ངས་ད་ལྟ་ཆིབས་ཞུ་ད་ལྟ་ནུབ་ཕྱོགས་ཕྱི་རྒྱལ་ས་གནས་མང་པོ་ཅིག་ལ་ཆིབས་ཞབས་བཅར་བའི་སྐབས་ལ་ཡ་ཐོག་མར་གང་ལྟར་ཐུགས་བསྐྱེད་དམ་བཅའ་ཆེན་པོ་གསུམ་གསུང་གི་ཡོད་རེད། ད་ཕྱིས་སུ་རྒྱ་གར་གནའ་བོའི་རིག་གཞུང་གང་ལྟར་གི་ཨ་ནི་ཆེ་མཐོང་ངོས་འཛིན་ཡོང་ཡ་ཆེད་དུ་རྩལ་འདོན་གནང་ཡ་དེ་ཆེ་ཆེ་གཞིས་ཆགས་ཅིག་དུས་སྐབས་ལ། ད་ཐུགས་བསྐྱེད་དམ་བཅའ་ཆེན་པོ་ད་ལྟ་དང་པོ་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་དེ་རྩ་བ་ལ་བཞག་པའི་ཐོག་ནས་སེམས་ཀྱི་བདེ་སྐྱིད་སྒྲུབ་སྟངས་ཀྱི་ཡ་རབས་སྤྱོད་བཟང་གི་སྐོར་ལ་ཡང་སྐུ་མདུན་གྱིས་ད་འཛམ་བུ་གླིང་ནང་ལོགས་ལ་ཡང་བསླབ་བྱ་ཤུགས་ཆེན་པོ་སྤེལ་ཡོད་རེད། ད་དེའི་སྐོར་དེ་ཕྱག་དེབ་ཁག་གཉིས་ཐོན་ཡོད་རེད། སྟོང་ལོ་གསར་པའི་བླང་དོར་དང་ཨ་ནི་Beyond Religion ཟེར་གྱི་དེབ་གཉིས་བྱས། ཨ་ནི་དེ་ནས་ད་ནི་འདི་ཆོས་ལུགས་མཐུན་འབྲེལ་སྐོར་དེ་གལ་ཆེན་པོ་ཆགས་ཏེ་དེ་ལ་ཕྱག་དེབ་ཡོད་རེད། དེ་མིན་ཚན་རིག་དང་ད་ནང་པ་གཉིས་ཀྱི་བར་དུ་ལྟ་གྲུབ་དེ་ཚོའི་ཁྲོད་དུ་ཕྱག་དེབ་ཡོད་རེད། ད་ནི་བོད་དོན་སྐོར་ལ་དམིགས་བསལ་གྱི་ཆེད་དུ་གཉེར་ནས་གང་ལྟར་རྩོམ་སྒྲིག་གནང་བཞག་པའི་ཕྱག་དེབ་མེད་པ་ཡིན་ཙང་འདི་བཀའ་རྩོམ་གནང་ཡས་ཀྱི་དགོངས་བཞེད་ཅིག་གང་ལྟར་ལོ་ཕལ་ཆེར་བདུན་བརྒྱད་ཅིག་གོང་ནས་ཐུགས་ཐག་བཅད་གནང་བ་རེད། ད་ད་ལན་འདི་ད་འདི་ནས་ནི་ཏོག་དབྱིབས་ནད་ཡམས་དང་འདི་འདྲའི་གི་ཐོག་ནས་ཅིག་ད་བར་དུ་ཅིག་ལ་ཡ་ཐོག་བརྒྱབ་པ་རེད་མ་གཏོགས། ད་ད་ལན་འདི་ད་གཙོ་བོ་ད་ལྟ་མཛད་པ་ཆེ་ཁག་བཞི་གང་ཐུགས་བསྐྱེད་དམ་བཅའ་ཆེ་ཁག་བཞིའི་ནང་ལོགས་ནས་ད་བོད་དོན་སྐོར་དེ་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་ཀྱི་ཆེད་དུ་གང་ལྟར་མཛད་པ་ག་རེ་བསྐྱངས་པ་དང་དགོངས་བཞེས་གང་འདྲ་གནང་པ་དང་འདི་ཚོའི་གྲས་དེ་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཚང་མ་ཅིག་ས་ཆ་གཅིག་གི་སྒང་ལ་ཡ་ད་ཆ་ཚང་བ་བྱུང་ཡ་ཅིག་དེ་དམིགས་ཡུལ་དེ་རེད། ཨ་ནི་ད་ད་ནི་གསུམ་བཅུའི་དུས་དྲན་སྐབས་ཀྱི་ཉི་མ་རྗེས་མ་པར་རྒྱག་ཡ་ཟེར་དེ་ཡང་པར་ཁང་ཁོ་རང་ཚོས་འཆར་གཞི་བཏིང་རྒྱུ་རེད། འདི་གོ་སྐབས་ཟིན་བྱས་ད་ལན་འདི་ཡང་ཅིག་ཕྱོགས་གཅིག་ནས་སྐུ་མདུན་དགུང་ལོ་90ཕེབས་པའི་ལོ་དེ་འཁེལ་བསྡད་ཡོད་རེད། 2125དེ། ད་ནུབ་ཕྱོགས་ཀྱི་རྩིས་སྟངས་བྱས་པས་ན་2125དེ་སྐུ་མདུན་ད་ཕྱི་ཟླ་7པའི་ཏ་རིག་6ལ་ཡ་དགུང་ལོ་90ཕེབས་ཀྱི་ཡོད་དེ། དགུང་ལོ་90ཕེབས་པའི་གི་ད་ལོ་དེ་འཁེལ་གྱི་ཡོད་དེ། གཅིག་ཕྱོགས་གཅིག་ནས་འདི་བྱས། གཉིས་དེ་ནས་ཨ་ནི་ད་ལྟ་ད་གསུམ་བཅུའི་དུས་དྲན་དེ་གལ་ཆེན་པོ་ཆགས་ཡོད་དུས་ག་ལ་དེ་དང་མཉམ་པོ་བསྟུན་བྱས་དུས་ཚོད་དེ་སྟོན་པའི་འགྲེམས་སྤེལ་བྱས་ཏེ་ཁོ་རང་ཚོ་གཏམ་རྒྱུ་རེད་ལགས། ལགས་སེ། ད་དེ་ནི་ད་ལྟ་ཕྱག་དེབ་འདིའི་གི་མཚན་བྱང་ཞུ་དགོས་རེད་བ། ད་འདི་ལ་ཡ་མཐོ་དམན་གཉིས་ཅིག་ཆགས་བསྡད་ཀྱི་འདུག་ལགས། ལྷག་པར་དུ་ད་ལྟ་གཉིས་པ་འདིའི་འགྲོ་བཞིན་པ་ཡིན་ན་ད་ཕྱག་དེབ་འདིའི་ནང་ལོགས་ཀྱི་བརྗོད་བྱ་རེད་བ་ཆ་ཚང་ཅིག་འདིའི་ཐོག་ནས་ང་ཚོས་ཀྱི་གསལ་པོ་ཅིག་ཤེས་ཐུབ་ཀྱི་འདུག་ད་འདིའི་ནང་དོན་ག་རེ་ཡིན་མིན་དེ། ལགས་རེད་ལགས་རེད། ད་འདིའི་ནང་ལོགས་ལ་ཡིན་པ་ཡིན་ན་གཙོ་བོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་གི་ལོ་ངོ་70རིང་ག་ལ་ཡ་མའོ་ཙེ་ཏུང་ནས་བཟུང་བྱས་རྒྱ་ནག་གི་འགོ་ཁྲིད་ལྷན་དུ་ད་ཅིག་གྲོས་མོལ་རིམ་པ་ཁག་གསུམ་ཅིག་འདུག་སྔ་རྗེས་གནང་བའི་བརྒྱུད་བྱས་ད་བོད་དོན་འཐབ་རྩོད་ཀྱི་མཛད་པ་འདི་བསྐྱངས་ཡོད་པ་ཡིན་ནའི་གྲུབ་འབྲས་སོན་མེད་པ་དེ་འདྲ་ཅིག་འདི་ནང་ལ་བཀོད་བསྡད་ཤག་འདི་གྲུབ་འབྲས་མ་སོན་ཡས་ཀྱི་རྐྱེན་རྩ་མ་སོང་ན་ད་གཙོ་བོ་འདི་ཅིག་རྒྱ་ནག་ཕྱོགས་ནས་བོད་རྒྱའི་དཀའ་རྙོག་སེལ་ལ་ཡ་སྙིང་སྟོབས་རེད། ལྷག་པར་དུ་ཅིག་དགོས་ངེས་ཀྱི་ཆབ་སྲིད་ཀྱི་འདུན་པ་འདི་ མེད་པའི་གི་ངེས་པ་རྙེད་པ་དེ་འདྲ་ཞིག་ད་ལྟ་ཕྱག་དེབ་འདི་ནང་ལ་བཀོད་དེ་ཤར་བ་སོང་ཙང་། ད་ངས་དགེ་བཤེས་ལགས་བཀའ་འདྲི་ཞུ་ཡས་དེ་གཅིག་གོང་ས་མཆོག་ལ་ཡ་འདི་ངེས་པ་དེ་ག་དུས་རྙེད་ཡོད་མེད་རེད། ལྷག་པར་དུ་སྐུའི་མྱོང་བ་འདིའི་ཐོག་ནས་དེའི་ཚེ་དེའི་དུས་ལ་ཡ་གོང་ས་མཆོག་གིས་ཅིག་དགོངས་པ་ག་འདྲ་འདྲ་བཞེས་ཡོད་མེད་ཞུ་ར། དེ་ཐུང་ཐུང་ཞིག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ཅིག་ད་ལྟ་མ་གཞི་ད་ལྟ་འདི་ལ་གསུངས་པ་ནང་བཞིན་རེད། ད་ནི་ཕྱག་དེབ་འདི་ནང་ལོགས་ལ་ད་སྔ་ཕྱི་བརྒྱུད་རིམ་གྱི་འགྲོ་སྟངས་དང་རྩ་བའི་དགོངས་པ་བཞེས་སྟངས་དང་ཨ་ནི་ཅིག་གང་ལྟར་འཐབ་རྩོད་ཀྱི་རྣམ་འགྱུར་རྣམ་པ་དང་ངོ་བོ་ལ་འགྱུར་བ་དེ་དང་དེ་ཚོའི་སྐོར་དུ་གསལ་པོ་ཡོད་རེད། ད་ཡིན་ནའི་གྲུབ་འབྲས་ད་གང་ལྟར་དངོས་གཞི་ཐུག་རེ་ཡོད་པ་ནང་བཞིན་གྱི་བོད་དོན་བདེན་པའི་ཐག་གཅོད་ད་བྱུང་ཡོད་མ་རེད་བ། ད་དེ་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ཡང་གྲུབ་འབྲས་སོན་ཡོད་མ་རེད་པས་ཟེར་ན་གྲུབ་འབྲས་ཏན་ཏན་སོན་ཡོད་རེད། དཔེར་ན་ད་ལྟ་ང་ཚོ་བོད་པ་ཟེར་དང་བོད་ཟེར་དེ་གང་ལྟར་ཅིག་གི་འདས་པའི་དྲན་པའི་ཡུལ་ཙམ་ལ་མ་གཏོགས་མ་གནས་པ་མ་རེད་བ། གང་ལྟར་བོད་ཟེར་དུས་གསོན་པོ་རང་གནས་བསྡད་ཡོད་རེད། བོད་པ་ཟེར་དུས་གསོན་པོ་རང་གནས་བསྡད་ཡོད་རེད། རྒྱ་ནག་ངོས་ནས་ཆ་བཞག་པ་ཡིན་ན་སྟོབས་ཆེན་རྒྱལ་ཁབ་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་ནའི་བོད་དོན་སྐོར་ལ་ཡ་ག་ཚོད་སྐད་བཤད་པ་ཡིན་ནའི་ལམ་སང་ཅིག་ངོ་གནོང་དགོས་ཡ་དང་། ད་ལྟའི་ཆ་ལ་ཡིན་པ་ན་བོད་མཐོ་སྒང་གི་ས་ཆའི་སྒང་ལ་ཡ་ད་ཕྱིའི་གང་ལྟར་ཅིག་ས་ཆ་དེ་རྒྱ་མིའི་དབང་སྒྱུར་གྱི་འོག་ལ་ཡ་ཤོར་བ་རེད། ཕི་ཟི་ཀ་ལི་ད་གང་ལྟར་རྒྱ་མིའི་དབང་སྒྱུར་གྱི་འོག་ལ་ཡོད་རེད། དེ་ཡིན་ནའི་བོད་མིའི་སེམས་དང་བོད་མིའི་འདུ་ཤེས་དེ་རྒྱ་མིའི་གང་ལྟར་རྒྱ་རིགས་ལ་འགྱུར་ཐུབ་ཡོད་མ་རེད། འགྱུར་ཐུབ་ཡོད་མ་རེད་ལ། འདི་སྒང་ལ་ཡ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཨ་ནི་བོད་དོན་གྱི་གནས་ཚུལ་དེ་འབུར་ཐོན་ཐོག་ནས་གནས་ཐུབ་ཡ་དང་། ཨ་ནི་རྒྱ་མི་ངོས་ནས་ཆ་བཞག་པ་ཡིན་ནའི་གང་ལྟར་བོད་དང་རྒྱ་མི་གཉིས་པོ་དེ་ཐ་དད་ཡིན་པ་དང་། བོད་པ་དང་རྒྱ་མི་གཉིས་མི་རིགས་ཁ་ཁ་ཡིན་པ་དང་། བོད་པ་ཚོ་ལ་ལོ་རྒྱུས་རྙིང་པ་ཡོད་མཁན་གྱི་སྤོབས་པ་ཡོད་དེ་གཉིས་ཀྱི་མི་རིགས་ཤིག་ཡིན་པ་དེ་ཚོ་དེ་ཏན་ཏན་ངེས་པ་གསལ་པོ་རྙེད་ཡོད་རེད། གསལ་པོ་རྙེད་པ་ཡིན་ཙང་དེ་ཚོ་དེ་སྐྱབས་མགོན་རིན་པོ་ཆེ་གིས་ཡང་སྐུ་ལས་གནང་བཞག་པའི་སྐུ་ལས་བསྐྱོན་པའི་གྲུབ་འབྲས་རེད། ད་གང་ལྟར་ཕྱག་དེབ་དེ་ནང་ལ་གསལ་པོ་གསུངས་ཡོད་རེད། གང་ལྟར་མཐའ་མའི་འདོད་དོན་དེ་བོད་མཐོ་སྒང་གི་ས་ཆའི་སྒང་ལ་ཡ་བོད་པ་ཚོས་བོད་ཀྱི་ས་ཆ་ཟིན་བྱས་སོ་སོའི་མི་རིགས་ཐ་དད་དང་སྐད་ཡིག་དང་རིག་གཞུང་དང་བཅས་པ་སྲུང་ཐུབ་ཡས་ཀྱི་སྤོབས་པ་དང་ལྡན་པའི་ངང་ནས་འཚོ་ཐུབ་པ་ཅིག་མཐའ་མའི་འདོད་དོན་འདི་རེད། དེ་མ་བྱུང་བར་དུ་ང་དང་ང་ཚོའི་འཐབ་རྩོད་ཀྱི་དེ་རྒྱུན་དེ་གནས་བསྡད་ཀྱི་རེད་གསུངས་འདུག་བ། ད་དེ་ཚོ་དེ་ཡང་ངས་གྲུབ་འབྲས་མཐོན་པོ་བརྩི་གི་འདུག་ད་དེ་ཆགས་བསྡད་ཡོད་རེད། གང་ཟེར་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་མཛད་རྣམ་ད་ཕྱག་དེབ་དེ་ནང་ཡོད་རེད། དེ་མའོ་ཙེ་ཏུང་མཉམ་པོ་བཀའ་མོལ་གནང་གར་ཕེབས་པའི་སྐབས་ལ་དེ་དུས་དགུང་ལོ་ད་19་རེད། ད་ཕྱི་རྒྱལ་གྱི་རྩིས་སྟངས་བྱས་པ་ན་18་རེད་བ། 18་རེད། རེད་དེ་ཡིན་ནའི་གང་ལྟར་ད་ལྟ་ངས་ད་སྐྱབས་མགོན་རིན་པོ་ཆེ་དེ་ནང་ལ་གས་གསུངས་མི་འདུག་དེ་ད་ལྟ་རྒྱ་རིགས་ཅིག་གིས་ད་ལྟ་དེའི་ཚེ་དེ་དུས་ཀྱི་གནས་ཚུལ་སྐོར་ལ་ཡང་དེབ་གལ་ཆེན་པོ་ཞེ་པོ་ཅིག་གཉིས་བྲིས་ཡོད་རེད། Agony of Tibet ཟེར་ཅིག་ད་བོད་ཀྱི་ག་ད་ན་ཟུག་ཟེར་ཅིག་དང་། དེ་ནས་ད་ནི་འདི་ག་ད་ལྕགས་བྱ་འཕུར་བ་ཟེར་ཅིག་ག་ད་དེ་ལི་ཐང་དང་དེ་ཚོ་དེ་འབོམ་བརྒྱབ་པ་དེ་ཚོའི་སྐོར་ལ་ཡ་དེབ་གཉིས་དེ་ཚོའི་ནང་ལོགས་ལ་ཡ་དེ་བྱས་པའི་སྐབས་དེ་མོ་རང་གིས་དེ་ནང་དེ་བྲིས་ཤག་སྐྱབས་མགོན་རིན་པོ་ཆེ་མ་གིར་པེ་ཅིན་ཆིབས་བསྒྱུར་གནང་བྱས་ད་ནི་རྒྱ་ནག་གི་ཚོགས་འདུ་ཆེན་པོ་ཚོགས་པའི་སྐབས་ལ་ཡ་ཕེབས་པ་རེད། ཨ་ནི་མའོ་ཙེ་ཏུང་དང་ཐོག་མར་མཇལ་འཕྲད་གནང་པའི་སྐབས་ལ་ཡ་ག་ད་ཅིག་ཕན་ཚུན་གཉིས་ཀ་གི་གུས་འདུད་འདྲ་མཚུངས་ཞུས་པ་མ་གཏོགས་པུས་མོ་བཙུགས་བྱས་གུས་འདུད་དེ་འདྲའི་གུས་འདུད་གནང་ཡོད་མ་རེད། དེ་དུས་ནས་སྐུ་མདུན་ལ་ཡ་གང་ལྟར་ཅིག་རྒྱལ་ཁབ་ཅིག་གི་གང་དེ་ཡོད་པ་ཅིག་དེ་ཚོ་བྲིས་ཏེ་གང་ལྟར་ད་མི་གཞན་དག་གིས་བྲིས་པའི་དེབ་ནང་ཐོན་གྱི་འདུག་བ། དེ་ཙང་སྐྱབས་མགོན་རིན་པོ་ཆེ་ད་ཡིན་ནའི་ཐུགས་རེ་ལ་ཡ་ད་གང་ལྟར་ལྷག་པར་དུ་ད་ནི་དབུ་མའི་ལམ་གྱི་ལངས་ཕྱོགས་དེ་གཏན་འབེབས་གནང་པའི་གཞུག་གུ་དེ་སྐུ་མདུན་ནས་གཏིང་ནས་ཐུགས་རེ་ཤུགས་ཆེན་པོ་གནང་ཡོད་རེད། གང་ལྟར་རྒྱ་མི་རྒྱ་ནག་ད་མང་པོ་ཅིག་གིས་དེ་དབྱེ་འབྱེད་བཏང་ཐུབ་མི་འདུག་བ། ད་ནི་འདི་People's Republic ཆ་ན་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་ཟེར་དེ་དང་རྒྱ་ནག་ཟེར་ཡ་གཉིས་དེ། རྒྱ་ནག་རྒྱལ་ཁབ་རྙིང་པ་རེད། རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་ཟེར་དེ་གསར་པ་རེད། རེད་བ། 1949་ལ་ཡ་དེ་ག་ད་དེ་བྱེད་ཀྱི་ཡོད་རེད། འགོ་བཙུགས་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་nation state གསར་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་nation state གསར་པ་དེ་མི་རིགས་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་ཚུར་མཉམ་རུབ་བྱས་ནས་ཕྱོགས་བསྡུས་བྱས་པའི་འདུ་ཚོགས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཁོ་རང་ཚོ་modern nation state། དེ་ཡིན་ཙང་ད་དེའི་ནང་ལོགས་ལ་ཡ་ད་བོད་པ་འདི་ནང་ཨུ་ཚུགས་རྒྱབ་བྱས་བཅུག་གི་ཡོད་རེད། བཅུག་གི་ཡོད་དུས་ག་ལ་དེའི་ནང་ལོགས་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ལ་ཡ་ཐོག་མར་ཁོ་རང་ཚོས་བསམ་བློ་བཏང་པ་ནང་བཞིན་གྱི་མི་རིགས་ཐ་དད་པ་མང་པོ་ཅིག་དང་རྒྱལ་ཁབ་ཐ་དད་མང་པོ་ཅིག་ཚུར་མཉམ་རུབ་བྱས་བྱས་འདུ་ཚོགས་བྱས་བྱས་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་བཟོས་པ་ཡིན་ཙང་འདིའི་གི་ར་བ་འདི་ནང་ལོགས་ལ་ཡ་ཨ་ནི་བོད་མིའི་འདོད་དོན་སྙིང་པོ་དེ། བོད་མཐོ་སྒང་ས་ཆའི་སྒང་ལ་ཡ་བོད་མི་རིགས་ཐ་དད་ཀྱི་རྣམ་པ་གནས་ཡ་དང་རིག་གཞུང་དང་སྐད་ཡིག་དང་ཨ་ནི་ཆོས་དང་བདེ་སྐྱིད་དེ་སྲུང་ཐུབ་སྟེ་གནས་ཐུབ་ཡ་གི་གོ་སྐབས་འདུག་ད་འདི་ཏན་ཏན་ཐུགས་རེ་གནང་ཡོད་རེད། ད་ལྟ་གི་ཐུགས་རེ་ད་ག་རང་ཡོད་རེད། ད་འདིའི་འདོད་དོན་འགྲུབ་ཐུབ་ཡོད་མ་རེད། ད་འདི་ཨ་ནི་དེ་རབ་དང་རིམ་པ་མང་པོའི་ཐོག་ནས་རྒྱ་བོད་གཉིས་གང་ལྟར་གྲོས་མོལ་ཤུགས་ཆེན་པོ་བྱས་ཡོད་རེད་དེ། དེའི་ལམ་ཁ་དེའི་སྒང་ལ་ཡ་གང་ལྟར་འདོད་དོན་མ་འགྲུབ་ཡ་དེ་ད་ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་བཞིན་ཕྱག་དཔེ་ནང་ལོགས་ལ་ཡ་སྐུ་མདུན་དགོངས་པ་ལ་ཡ་རྩ་བའི་པེ་ཅིང་གི་ཨ་ནི་འགོ་ཁྲིད་ཀྱི་ངོས་ནས་སྙིང་སྟོབས་འདང་གི་མི་འདུག་ཨ་ནི་ཆབ་སྲིད་ཀྱི་འདུན་པ་འདང་གི་མི་འདུག་ དེ་ཡིན་ཙང་ཨ་ནི་གང་ལྟར་སྙིང་སྟོབས་དང་ཆབ་སྲིད་ཀྱི་འདུན་པ་ཅིག་གི་ཐོག་ནས་མཐུན་རྐྱེན་ཚང་པ་ཡིན་ན་ཨ་ནི་ཁོ་རང་ཚོའི་འདོད་དོན་ནང་བཞིན་གྱི་རྒྱ་བོད་ས་ཁྲ་ཁ་བྲལ་བཏང་མ་དགོས་པའི་ཐོག་ནས་གནས་ཐུབ་ཀྱི་རེད། ད་འདི་ཏུ་ཏན་ཏན་དོན་དག་ཐུགས་རེ་གནང་གི་ཡོད་རེད་ལ། དོན་དང་ལྡན་པ་ཆགས་བསྡད་རེད་ལགས། ལགས། ད་ད་ལྟ་གོང་ལ་ཡ་དགེ་བཤེས་ལགས་གསུངས་སོང་། སྤྱིར་བཏང་གི་ད་ཅིག་གོང་ས་མཆོག་དང་ད་ག་ནང་བཞིན་པེ་ཅིང་གི་གཞུང་གཉིས་བར་ལ་ཡ་མཐུན་སྒྲིལ་གྱི་གྲོས་མོལ་ཅིག་ཡོང་ཐུབ་མེད་པ་འདི་ནང་ལོགས་ལ་བཀོད་བསྡད་བཞག་ཡིན་པ་ཡིན་ནའི་གནས་སྟངས་འདི་གས་ལ་མ་ལྟོས་པའི་གི་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འདིའི་ནང་ལོགས་ལ་ཡ་གོང་ས་མཆོག་ལ་ཡང་ཅིག་ཐུགས་རེ་ཡོང་ཡས་ཀྱི་གཞི་རྩ་ཁ་ཤས་ཤིག་འདི་ནང་ལོགས་ལ་ཡ་ད་ལྟ་གསལ་སྟོན་གནང་བསྡད་བཞག་རེད་བ། འདི་ནང་ལོགས་ནས་གཙོ་བོ་ཆེ་བ་གཅིག་དེ་ད་ལྟ་རྒྱ་མི་རེད། ད་ག་ནང་བཞིན་ལྷག་པར་དུ་རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པའི་གི་རྒྱ་མི་ཚོ་དང་ཡང་འབྲེལ་བ་མཛད་ཀྱི་གོ་སྐབས་བཟང་པོ་འདིའི་སྐོར་ལ་ཡ་གོང་ས་མཆོག་འདིའི་ནང་ལོགས་ལ་བིར་ཞིག་གླེང་བཞག་འདིའི་ཐོག་ལ་ཡ་དགེ་བཤེས་ལགས་ཀྱིས་ག་འདྲ་ཞིག་གསུང་ཡ་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་ཕྱིས་སུ་ཤུགས་ཆེན་པོ་གནང་ཡོད་རེད། ད་བཀའ་གནང་བྱས་ད་ལྟ་ཅིག་རྒྱ་ནག་གཞུང་ལ་ཡ་ད་ནི་དབུ་ཁྲིད་ཚོ་ལ་ཡ་ཐུགས་རེ་དང་ཡིད་ཆེས་བརླག་གི་འདུག་ད་ཡིན་ནའི་དེ་གི་རྒྱ་མི་རིགས་དང་ཨ་ནི་རྒྱ་ནག་གི་རྒྱལ་ཁབ་ལ་ཡ་དེ་ནི་ཡིད་ཆེས་བརླག་པ་དེ་འདྲ་མེད་གསུངས་ཡོད་རེད། ད་གང་ལྟར་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་རྒྱ་མི་དང་བོད་པ་གཉིས་པོ་དེ་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་གཅིག་གྱུར་ཡིན་པ་དེ་ཡང་ནས་ཡང་དུ་བཀའ་གནང་གི་འདུག་ཨ་ནི་ནང་པའི་ངོས་ནས་བཤད་པས་ན་བོད་ལ་ནང་ཆོས་མ་དར་གོང་ནས་ལོ་400་ཙམ་སྔོན་ལ་རྒྱ་ནག་ནང་ནང་ཆོས་དར་ཚར་བ་རེད། དར་ཚར་བ་རེད་ན་ལྷག་པར་ད་ནི་འདི་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་བྱེད་མཁན་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་དཔེར་ན་ཆ་བཞག་པས་ན་བོད་ཀྱི་བཀའ་འགྱུར་ནང་ལོགས་ལ་ཡ་བསྟན་འགྱུར་ནང་ལོགས་ལ་ཡ་རྒྱ་ནག་སྐད་ནས་བསྒྱུར་བཞག་པའི་དཔེ་ཆ་དེ་འདྲ་ཡོད་རེད། བཀའ་འགྱུར་ནང་ལོགས་ལ་ཡ་རྒྱ་ནག་སྐད་ནས་བསྒྱུར་བཞག་པའི་དཔེ་ཆ་དེ་འདྲ་ཡོད་རེད། དེ་ཙང་གཅིག་བསླབ་པ་རྒན་གཞོན་བརྩིས་པ་ཡིན་ན་རྒྱ་མིའི་ནང་པ་ཚོ་བསླབ་པ་རྒན་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ཐུགས་ཉེ་པོ་ཡོད་རེད། རེད་དེ་ཡིན་ནའི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་རེ་གནང་ཡ་གཅིག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གཞུང་འཛིན་གྱི་འཛིན་སྐྱོང་དེ་གས་དེ་དུས་སྐབས་གཅིག་ལ་ཡ་ཡར་ཡོང་གི་རེད། དེ་ནས་ཕར་ཡལ་འགྲོ་གི་རེད། ད་གང་ལྟར་དམངས་གཙོའི་གཞུང་ཡིན་ན་འདྲ་འདུག་གང་ལྟར་བཀས་བཀོད་རྒྱུད་འཛིན་གྱི་གཞུང་ཡིན་ན་འདྲ་འདུག་དམར་པོའི་གཞུང་ཡིན་ན་འདྲ་འདུག་དུས་ཚོད་ཀྱི་ཆབ་སྲིད་ཀྱི་ཁོར་ཡུག་དང་གནས་ཚུལ་མང་པོ་ཅིག་ལ་བསྟུན་བྱས་འགྱུར་བ་ཅིག་ཐེབས། ཡིན་ནའི་རྒྱལ་ཁབ་དང་མི་མང་དེ་བསྡད་བསྡད་ཀྱི་རེད། དེ་ཡིན་ཙང་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་ཅིག་རྣམ་དཔྱོད་ཡོད་དེ་ཉིད་ཀྱི་བསམ་ཤེས་ཡོད་དེ་ཉིད་ཀྱི་མི་ཚོ་ཅི་ཐུབ་ཐུབ་ཀྱིས་བོད་པའི་གནས་ཚུལ་དེ་ཤེས་པ་ཡིན་ན། ཨ་ནི་ཏན་ཏན་རིམ་པས་གང་ལྟར་ཆབ་སྲིད་ཀྱི་ཐོག་ནས་དུས་ཚོད་འགྱུར་བ་ཅིག་ཕྱིན་པ་ཡིན་ན་ཨ་ནི་གོ་སྐབས་ཡོད་རེད། ད་དེ་ཐུགས་རེ་གནང་གི་ཡོད་རེད། ད་དེ་ཐུགས་རེ་གནང་གི་ཡོད་པ་ནང་བཞིན་དོན་དངོས་པོའི་གནས་ཚུལ་ལ་གནས་དེར་ད་གང་ལྟར་ཅིག་རྒྱ་མིའི་གཞུང་གིས་ཨ་ནི་ཅིག་ཀླད་པ་དང་མ་སོང་ནས་བས་ཞེ་པོ་ཅིག་ཨིན་ཌོག་ཊི་ནེ་ཤན་བྱས་བྱས་ཨ་ནི་ལྟ་ཕྱོགས་དེ་གཅིག་རང་གཅིག་མ་གཏོགས་མེད་དེ་ངེད་ཚོ་ནི་ཁག་ཡོད་མ་རེད། ད་ཕྱིས་སུ་རྒྱ་ནག་ནང་ལོགས་ལ་ཡང་ཕྱི་ལོགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་བཀག་འགོག་བྱེད་དགོས་རྒྱུ་མཚན་དེ་རེད་བ། ཕྱོགས་གཅིག་མ་གཏོགས་མཐོང་མ་ཐུབ་པ་ཅིག་བཟོས། ཕྱོགས་གཅིག་དེ་ཁོ་སོ་སོའི་གི་རང་ཕྱོགས་དེ་གཞུང་གི་ལངས་ཕྱོགས་ཀྱི་ཐོག་ནས་འགྲེལ་བཤད་ཡང་ནས་ཡང་དུ་བརྒྱབ། དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད། མང་པོ་ཅིག་ཁོ་ཨ་ནི་ཕྱོགས་གཞན་དག་གི་དེ་དང་འགལ་བ་ཡོད་དེ་ཉིད་ཀྱི་དེ་ལ་ཡང་དྲི་བ་སླེབས་ཐུབ་ཡས་ཀྱི་གནས་ཚུལ་མང་པོ་ཅིག་ཕྱི་ལོགས་ནས་བཀག་བཞག་ཡོད་རེད་བ། བཀག་བཞག་དུས་སྐབས་ལ་ཨ་ནི། ད་འདི་འདྲའི་གི་གང་ལྟར་ཅིག་ལོང་བ་ཡིན་དེ་ཉིད་ཀྱི་གནས་ཚུལ་ད་གང་ལྟར་འཚར་ལོངས་བྱས་བཞག་པའི་མི་གི་གནས་ཚུལ་ཁག་ཁག་རེད་མ་གཏོགས། དེ་མིན་བསམ་ཤེས་ཡོད་དེ་ཉིད་ཀྱི་རྒྱ་མི་ཅིག་ན་དཔེར་ན་ངས་གོ་ཡ་ལ་ཆ་བཞག་པ་ན། ད་ལོ་ཁ་ཤས་ཤིག་གོང་རེད། ད་ནི་ལྷ་ས་ལ་ཡ་ཡོད་དེ་ཉིད་ཀྱི་རྒྱ་ནག་སློབ་སྦྱོང་ཡོད་པ་དེ་འདྲའི་འགྲོ་ཡོང་དུས་སྐབས་ལ་ལྷ་ས་ལ་གཙུག་ལག་ཁང་མཇལ། པོ་ཏཱ་ལ་མཇལ་ཡོང་དུས་སྐབས་ལ་བོད་པ་དེ་ད་རྒྱ་མི་རེད་མི་འདུག་བ་ཟེར་བྱས་ཁ་ནས་ལབ་པ་རེད་ཟེར་གྱི་འདུག་ལབ་ནས་ཁོ་ཚོ་དཀའ་ངལ་འཕྲད་པ་རེད་ཟེར་གྱི་འདུག་ད་དེ་ཁོ་དངོས་ཡོད་གནས་ཚུལ་ཡ་དོ་སྣང་བྱེད་དེ་ཉིད་མི་བྱེད། ཁོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁ་གྲག་གི་རེད། བོད་པ་ཚོ་ཨ་ནི་བོད་སྐད་དང་རྒྱ་སྐད་གཉིས་ཀྱི་བར་ལ་ཡ་ཞེ་པོ་ཅིག་བར་སྟོང་ཆེན་པོ་ཡོད་རེད། ཨིན་ཇི་དང་རྒྱ་སྐད་བོད་སྐད་གཉིས་ཉེ་གི་རེད་མ་གཏོགས་བོད་སྐད་དང་རྒྱ་སྐད་གཉིས་ཞེ་པོ་ཅིག་ཐག་རིང་པོ་རེད་བ། ཨ་ནི་ཅིག་མི་རིགས་ཆ་བཞག་པ་ཡིན་ན་ད་ལྟ་འདི་ཚན་རིག་གི་ཐོག་ནས་ཉམས་ཞིབ་བྱས་ཡོང་དུས་སྐབས་ལ་ཡ་བོད་མཐོ་སྒང་གི་ས་ཆའི་སྒང་ལ་ཡོད་པའི་བོད་པ་ཚོ་ལ་ཡ་དམིགས་བསལ་གྱི་གློ་བ་དེ་གང་ལྟར་འདི་མིའུ་ཊེ་ཤན་གྱི་ཐོག་ནས་བོད་པ་ཚོ་དམིགས་བསལ་འདུག་བ། ད་གང་ལྟར་དབྱེ་འབྱེད་ཐེབས་ཡོད་རེད། དེ་འདྲའི་གི་ཐོག་ནས་གང་ལྟར་མི་རིགས་རེད། སྐད་ཡིག་རེད། ཆོས་རེད། རིག་གཞུང་རེད། མང་པོ་ཅིག་གི་ཐོག་ནས་གང་ལྟར་རྒྱ་མིས་བོད་པ་བསུབ་ཐུབ་ཡ་སྐོར་ཡོད་མ་རེད། ད་མི་མང་ཉུང་གི་ཐོག་ནས་ང་ཚོ་དེ་ཙམ་མང་པོ་ཞིག་ད་མ་རེད་དེ། ཁོ་རིག་གཞུང་གི་ཐོག་ནས་ལོ་རྒྱུས་དང་ཚོ་རྙིང་པ་ཡིན་དུས་སྐབས་ལ་གང་ལྟར་ཅིག་རྣམ་དཔྱོད་ཡོད་མཁན་གྱི་རྒྱ་མི་ཅིག་གིས་ད་ཁོ་རྒྱ་ནག་དང་བོད་རྒྱ་ནག་སྐམ་ས་ཆེན་པོ་ད་འདི་ག་ས་སྤྱི་མཐུན་མི་དམངས་རྒྱལ་ཁབ་ནས་ཁ་བྲལ་བཏང་རྗེས་རང་བཙན་ཟེར་དེ་ཡང་རྒྱ་མི་སློབ་སྦྱོང་ཡོད་མཁན་ཚོ་ལ་བློ་ལ་མང་པོ་ཅིག་ལ་ཆུད་ཀྱི་མ་རེད། གང་ལྟར་དེ་སོ་སོའི་རྒྱལ་ཁབ་ཀྱི་ཞེན་ཁོག་ཡོད་མཁན་རྐྱང་རྐྱང་རེད་བ། ད་རེད་དེ་ཡིན་ནའི་བོད་པ་ཚོ་ལ་ཡ་སོ་སོའི་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་བྱས་རྗེས་གང་ལྟར་བོད་མཐོ་སྒང་ས་ཆའི་སྒང་ལ་གནས་ཐུབ་ཡ་གི་སྐུ་འདུན་ཐུགས་འདུན་ཡོད་པ་ནང་བཞིན་ཅིག་ལབ་དུས་སྐབས་ལ་རྒྱ་མི་རྣམ་དཔྱོད་ཡོད་མཁན་ཅིག་བསམ་བཏང་དུས་སྐབས་ལ་དེ་ཁ་འདི་བདེན་པ་རེད་འདུག་བ་དྲན་གྱི་རེད་བ། དེ་སྐུ་འདུན་ཐུགས་རེ་འདི་གནང་གི་ཡོད་རེད། གང་ལྟར་ང་ཚོ་2000་ཡས་མས་ལ་ཡ་ཨོ་ལིམ་པིག་གི་རྩེད་འགྲན་པེ་ཅིང་ དེ་གཏན་འཁེལ་བའི་གཞུག་གུ་དེ་བོད་ལ་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་བྱུང་བ་རེད། ནུབ་ཕྱོགས་ལ་ཕྱི་ལོགས་ལ་མང་པོ་བྱུང་བ་རེད་ལ། དེ་འདྲའི་སྐབས་ལ་ཡ་ཨ་ནི་བོད་ལ་དམ་དྲག་བྱས་པའི་སྐབས་དེ་རྒྱ་ནག་ནས་མཁས་པ་མང་པོ་ཞེ་པོ་ཅིག་གིས་གང་ལྟར་སྐུ་མདུན་གྱི་དབུ་མའི་ལམ་ལ་རྒྱབ་སྐྱོར་དང་གནས་ཚུལ་མང་པོ་ཞིག་བཏོན་ཡོད་རེད་བ། ཕྱག་དེབ་འདི་ནང་ལོགས་བཀོད་ འདི་ནང་བཀོད་ཡོད་རེད། ད་ཐུགས་རེ་གནང་ས་གཅིག་དེ་རེད། ད་ཐུགས་རེ་གནང་ས་གཅིག་གི་གཞི་དེ་ག་རེ་ཟེར་ན། བོད་པ་ཚོའི་སེམས་ཤུགས་དེ་ང་བོད་པ་ཟེར་གྱི་འདུ་ཤེས་དེ་ད་ལྟ་གི་བརྟན་པོ་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་ད་བཙན་བྱོལ་ནང་ལ་སྐབས་འགའ་ཤས་ལ་ཡ་ད་ཆོལ་ཁའི་འཐེན་འཁྱེར་གྱི་ཐོག་ནས་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་མ་གཏོགས་བོད་ནང་ལོགས་ལ་ཡ་ཡུ་ཊུབ་དེ་ཚོ་བལྟས་པས་ན། གཅིག་ཁམས་གང་ལྟར་དབུས་གཙང་ཆོལ་ཁ་གསུམ་ཀ་གི་མི་གི་བོད་མི་གཅིག་གྱུར་གྱི་འདུ་ཤེས་དེ་ཤུགས་ཆེན་པོ་འདུག་བ། འདུག་གཅིག་ལོ་གསར་ཚོགས་ཡ་རེད། སྨོན་ལམ་མཇལ་ཁ་འགྲོ་ཡ་རེད། ཨ་ནི་གང་ལྟར་གཅིག་མི་ནི་ཡ་གནས་མཇལ་འགྲོ་བྱས་གནས་འགྲེལ་བཤད་རྒྱག་ཡ་རེད། དེ་ཚོ་རེད། བལྟས་པ་ཡིན་ན་གཅིག་ང་ཚོ་བོད་པ་ཟེར་གཅིག་གི་འདུ་ཤེས་ཤུགས་ཆེན་པོ་འདུག་བ། དེ་ཙང་དེ་སྐུ་མདུན་གྱིས་ད་ནི་ཕྱག་དེབ་ནང་ལ་གསལ་པོ་གསུངས་ཡོད་རེད། གང་ལྟར་མ་འོངས་པར་བོད་ཀྱི་འཐབ་རྩོད་རྒྱུན་གནས་ཡོང་ཡས་ཀྱི་བློ་ཁོག་གང་ལྟར་གཅིག་ཐུགས་བདེ་པོ་ཡོང་ས་གཞི་གཅིག་དེ་བོད་མིའི་འདུ་ཤེས་དེ་བརྟན་པོ་ཞེ་པོ་ཅིག་འདུག་ཌི་ཊར་མི་ནེ་ཤན་དང་མི་རིགས་ཐ་དད་ཀྱི་འདུ་ཤེས་དང་སྲུང་སྐྱོབ་བྱེད་ཡས་ཀྱི་འདུན་པ་དེ་འདི་གང་ལྟར་ཐུགས་རེ་ཆེན་པོ་གནང་གི་ཡོད་རེད་ལགས། ད་ད་ལྟ་དགེ་བཤེས་ལགས་མཚོན་པ་ཡིན་ན་ད་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་གྱི་ངོ་བོའི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ཡ་སྐུ་མདུན་དང་དུ་ལྷན་བཅར་ཞུ་བའི་གི་གོ་སྐབས་མང་པོ་བྱུང་ཡོད་རེད་བ། སོང་ཙང་ད་ད་ལྟ་ཕྱག་དེབ་འདིའི་ནང་ལོགས་ལ་ཡ་༸གོང་ས་མཆོག་ལ་ཅིག་ཐུགས་རེ་ཡོང་དགོས་པའི་གི་གཞི་རྩ་མང་པོ་ཅིག་འདི་ནང་ལུང་འདྲེན་གནང་བའི་ནང་ལོགས་ནས་ཅིག་མངོན་གསལ་ཆེ་ཤོས་གཅིག་དེ་2018ལོ་ལ་ཡ་༸གོང་ས་མཆོག་སུའེ་ཏེན་ལ་ཆིབས་བསྒྱུར་མཛད་པའི་སྐབས་སུ་ཨ་ནི་ད་ལྟ་རྒྱ་ནག་གི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པོ་གི་བཟའ་ཟླ། ཐུག་པའི་གི་གནད་དོན་ཅིག་འདི་ནང་བཀོད་བཞག་ར། ལའོ་ལའོ། ད་ནང་བཞིན་ཡང་པེ་རིས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མཛད་པའི་སྐབས་སུ་ནང་སོག་གི་གཞོན་སྐྱེས་སློབ་མ་ཅིག་གིས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་ཁོ་རང་གི་སྤོ་བོ་ལགས་ཀྱི་ཚབ་བྱས་བྱས། ལགས་རེད་ལགས། དགོངས་དག་ཁོང་ལའོ་དགོངས་དག་ཞུས་འདུག་ཕྱག་དེབ་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་གནད་དོན་འདི་གཉིས་དེ་གི་སྐྱབས་མགོན་ཆེ་ལ་དཔེ་ཐུགས་ཉེ་བོ་ཡོད་དེ་སེམས་ཚོར་ཆེན་པོ་ཞེ་པོ་བྱུང་སོང་། དེ་འདྲ་ཞིག་གསལ་པོ་བཀོད་བཞག་ར། ལགས་རེད་ལགས་རེད། སྐབས་དེ་དུས་ཅིག་ད་ལྟ་དོན་རྐྱེན་འདི་གཉིས་བྱུང་སའི་གི་ས་ཆ་དེ་ལ་སྐབས་དེ་དུས་དགེ་བཤེས་ལགས་ཡོད་ན་ཡང་ན་གལ་སྲིད་ཡོད་པ་ཡིན་ན་འདིའི་གི་གནས་སྟངས་བྱེད་ར་ང་ཚོ་ལ་ཡ་ཕྱིར་དྲན་ཞིག་གནང་ཐུབ་ཀྱི་རེད། སྐབས་དེ་དུས་ལྷན་རྒྱས། ད་དེ་དུས་ཡུ་རོབ་ཀྱི་ཆིབས་བསྒྱུར་དེ་ད་ནི་ཨིན་ཇི་རྒྱབ་ས་མེད་མཁན་གྱི་ས་ཆ་དེ་ཚོ་ལ་ཡང་ང་དམིགས་བསལ་འབྲེལ་བ་ཡོད་མ་རེད། དེ་དུས་ངས་ཕལ་ཆེར་ངས་དྲན་གྱི་མི་འདུག་ཕལ་ཆེར་ང་ཡོང་བ་མེད། ཡོང་བ་མེད། ད་ཡིན་ནའི་ད་ལྟ་འདི་ཨོ་ཊ་ཝ་དང་ད་ལྟ་འདི་ཨ་རིའི་ས་ཁུལ་མང་པོ་ཅིག་ལ་ཡང་རྒྱ་རིགས་གཞོན་པ་སློབ་སྦྱོང་ཡོད་མཁན་མང་པོ་དེ་གནང་ཡོད་རེད། དེ་ནང་བཞིན་ད་ལྟ་འདི་ཕྱག་དེབ་ནང་བཀོད་པ་ནང་བཞིན་གྱི་རྒྱ་ནག་གི་མཁས་པ་དེ་འདྲའི་ཁ་ཤས་ཤིག་མཉམ་པོ་ད་ལྟ་འདི་ཝ་ཤིང་ཊོན་ལ་ཚོགས་པ་ཅིག་ཡོད་རེད། Brookings Institution ཟེར་ཅིག་ད་ Brookings Institution འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གལ་ཆེན་པོ་ཅིག་བྱས་ཏེ་ think tank བཟོ་འདྲ་ཅིག་རེད། think tank བྱས་ཏེ་ཁོ་ཚོས་རྒྱལ་སྤྱིའི་ནང་ལོགས་ཀྱི་ཆབ་སྲིད་ས་གནས་སྲིད་ཇུས་ཀྱི་ཆབ་སྲིད་དང་ཆབ་སྲིད་དང་འབྲེལ་བ་ཡོད་ geopolitical ཟེར་གྱི་རེད་བ། ཨིན་ཇི་ནང་ geopolitical གི་ཨི་ཤུ་མང་པོ་ཅིག་ལ་ཡ་ཁོ་རང་ཚོས་བསམ་བློ་བཏང་སྟངས་དང་མཁས་པ་དེ་ནང་ཡོད་རེད། རྒྱ་རིགས་མཁས་པ་མང་པོ་ཡོད་རེད། ད་འདི་ཚོ་ Brookings Institution གིས་གོ་སྒྲིག་བྱས་རྗེས་ཨ་ནི་སྐུ་མདུན་མཉམ་པོ་ལ་ཡ་རྒྱ་ནག་གི་མཁས་པ་དེ་འདྲའི་མང་པོ་ཅིག་བགྲོ་གླེང་གནང་ཡོད་རེད། དེ་ཚོ་ངས་བཅར་མྱོང་། ཆབས་ཅིག་ལ་ཡ་དེ་ནས་རྒྱ་ནག་རང་ནས་བྱུང་བཞག་པའི་མཁས་པ་ཅིག་ཕེབས་ཤག་ཁོ་རང་གིས་གསུངས་སོང་། ཁོ་རང་གིས་ད་ནི་འདི་ད་རྒྱ་ནག་དམར་པོའི་དྲག་སྤྱོད་ཀྱི་ཐོག་ནས་སྤྱི་ཚོགས་ལ་འགྱུར་བ་ཞེ་པོ་ཅིག་ཐེབས་བྱས་རིག་གཞུང་རྙིང་པ་མང་པོ་ཞེ་པོ་ཉམས་ཡོད་རེད། ལྷག་པར་དུ་ཨ་ནི་རྒྱ་ནག་རང་གི་ནང་པ་ཐེག་པ་ཆེན་པོའི་ཆོས་དེ་ཉམས་རྒུད་ཞེ་པོ་ཕྱིན་ཡོད་རེད། དེ་ཙང་ཨ་ནི་ཐོབ་རྒྱ་བགོ་བཤའ་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཤུགས་རྐྱེན་ཆེ་ཡོང་དུས་སྒང་ལ་མི་མང་པོ་ཞེ་པོ་ཅིག་གིས་དཔལ་འབྱོར་འདོད་རྔམ་གྱི་བརྒྱུད་ལམ་ལ་ཕྱིན་བྱས་ཨ་ནི་ད་ཡ་རབས་སྤྱོད་བཟང་དེ་ཞེ་པོ་ཉམས་ཀྱི་འདུག་ད་འདིའི་ཐོག་ལ་ཡ་བོད་པ་ཚོས་རོགས་པ་བྱེད་ཐུབ་ཡ་ཅིག་དང་ལྷག་པར་དུ་སྐུ་མདུན་ནས་ཨ་ནི་ཅིག་ཕྱག་རོགས་གནང་ཐུབ་ཡ་ཅིག་དང་ཨ་ནི་པེ་ཅིང་ལ་ཅིག་ཕེབས་ཐུབ་པ་ན་དེ་འདྲའི་གི་ཐུགས་རེ་ཞུ་མཁན་བྱུང་ས་ཙང་ Brookings གི་སྤྱིར་བཏང་མ་གཞི་ Brookings ཁོང་ཚོས་གྲ་སྒྲིག་བྱས་བཞག་པའི་དེ་བགྲོ་གླེང་འདི་གའི་ཚང་མ་ཅིག་རེད། གང་ལྟར་ཅིག་པབ་ལིག་མེད་པ་བྱས། མི་ལ་གསལ་བསྒྲགས་བྱས་མེད་པ་བྱས། ཨ་ནི་དངོས་གཞི་གྲ་སྒྲིག་བྱེད་སྟངས་ཚོ་སྙིང་རྗེ་པོ་ཞེ་དྲག་ཡོད་རེད། ཐོག་མར་མར་ཞུགས་པའི་སྐབས་དེ་ངོ་སྤྲོད་དེ་ཨིན་སི་ཊི་ཊུ་ཤན་གྱི་གཙོ་འཛིན་དེ་གི་ཕན་ཚུན་གཉིས་ཀ་ངོ་སྤྲོད་ཞུས། ངོ་སྤྲོད་ཞུས་ཚར་བའི་གཞུག་གུ་དེ་དངོས་གཞི་བགྲོ་གླེང་བཀའ་མོལ་གནང་པའི་སྐབས་ལ་ཡང་ཁོ་རང་ཚོ་ཕྱི་རྒྱལ་མི་བསྡད་ཀྱི་མ་རེད། དེ་ཚོ་གྲས་དེ་དེ་འདྲའི་གི་ཐོག་ནས་སྐུ་མདུན་གང་ལྟར་ཐེངས་མང་པོ་བགྲོ་གླེང་གནང་ཡོད་རེད། གང་ཟག་ཅིག་ང་ཚོའི་བོད་དཔེར་ན་སྐྱབས་མགོན་རིན་པོ་ཆེ་བོད་ཀྱི་དབུ་ཁྲིད་རེད། བོད་མིའི་དབུ་ཁྲིད་རེད། ཨ་ནི་གང་ལྟར་དགོངས་པ་བཞེས་པའི་སྐབས་ལ་ཡང་བོད་པ་རྐྱང་རྐྱང་གི་གནས་ཚུལ་གཅིག་པུ་ཐོག་ནས་ས་ཁུང་ཆུང་ཆུང་ཅིག་ནས་གཟིགས་པ་ཡིན་ན་གནས་ཚུལ་མང་པོ་ཞིག་མཁྱེན་གྱི་མ་རེད་བ། ད་བོད་པའི་གནས་ཚུལ་དེ་རྒྱ་ནག་གི་གནས་ཚུལ་སྤྱིའི་ཁོངས་གཏོགས་དང་འབྲེལ་བ་ཡོད་པའི་ཐོག་ནས་དགོངས་པ་བཞེས་སྟངས་གཅིག་ཨ་ནི་དེ་རྒྱལ་སྤྱིའི་གནས་སྟངས་སྤྱིའི་ཐོག་ནས་དགོངས་པ་བཞེས་སྟངས་གཅིག་དེ་འདྲའི་གི་ཐོག་ནས་ནི་ཕུགས་རྒྱང་རིང་པོའི་ཅིག་གནས་ཚུལ་འགྱུར་བ་ག་འདྲས་འགྲོ་གི་ཡོད་མ་ཡོད་དང་འགྲོས་དང་དེ་གའི་དེ་ཐོག་ལ་ཡ་གཟིགས་ཐུབ་ཡ་ཁྱད་པར་ཡོད་རེད། དེ་ཚོ་དེ་ཡང་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ ཡང་ནས་ཡང་དུ་བཀའ་གནང་གི་འདུག་ང་སློབ་སྦྱོང་བྱས་ཏེ་གདན་སའི་དཔེ་ཆ་བལྟས་པའི་སློབ་སྦྱོང་རེད་དེ། ཆབ་སྲིད་སློབ་སྦྱོང་ཡོད་མ་རེད་དེ། ཡིན་ནའི་གང་ལྟར་མཚན་ཉིད་ཀྱི་རྟགས་གསལ་བཏང་པའི་རྐྱེན་གྱིས་ཨ་ནི་གང་ལྟར་བློ་མྱུར་པོ་བྱས་བྱས་ཨ་ནི་གནས་ཚུལ་མང་པོ་ཞིག་མཐོང་ཐུབ་ཀྱི་འདུག་གསུང་གི་འདུག་བ། དེ་ཏན་ཏན་བདེན་པ་རེད། ད་དེ་ག་དུས་ནས་ངས་སྐུ་མདུན་གསུང་ཆོས་ཞུས་པའི་སྐབས་ལ་དེ་དོ་སྣང་ཤུགས་ཆེན་པོ་བྱུང་། གང་ལྟར་སྐུ་མདུན་དགོངས་པ་ལ་ཡ་དེ་ད་མང་པོ་ཅིག་གིས་ད་ལྟ་ཕྱི་རྒྱལ་ཚོའི་ལས་ཐོག་བསམ་ཚུལ་ཅིག་ད་ག་ཡོང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན་ནི་བོད་དོན་གང་ལྟར་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་ཉམས་འགྲོ་གི་རེད། ཨ་ནི་གང་ལྟར་ཅིག་རྒྱ་མིས་བོད་ཟེར་བ་དེ་ནི་ལེའུ་དེ་ནས་རྫོགས་ཀྱི་རེད་བསམ་ཚུལ་ཡོད་མཁན་ཡོད་རེད། རྒྱ་ནག་གི་གཞུང་གི་དབུ་ཁྲིད་དེ་ཚོའི་ཕར་ཕྱོགས་གཅིག་ནས་བསམ་སྟངས་དང་ད་ག་ཡིན་གྱི་རེད། སྐུ་མདུན་ཞལ་མ་ཚོགས་པའི་བར་དུ་ནི་སྒུག་ཅིག་བསྡད་བྱས་ནི་སྒུག་ཚར་བའི་གཞུག་གུ་དེ་ནི་བོད་པ་ཚོས་ལེའུ་རྫོགས་ཚར་བ་རེད་བསམ་ཚུལ་ཡོང་མཁན་ཡོད་རེད། ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ག་རེ་གནང་གི་རེད་ཟེར་ལབ་ན། དེ་སྔ་ནས་རྒྱ་བོད་ཀྱི་གནས་ཚུལ་དེ་མི་རིགས་གཅིག་གི་འཐབ་རྩོད་ཀྱི་གནས་ཚུལ་རེད་མ་གཏོགས་ཏཱ་ལའི་བླ་མའི་ཐོབ་ཐང་གི་གནས་ཚུལ་མ་རེད་ཅེས་གསལ་པོ་གསུངས་ཡོད་རེད་བ། ད་ནི་དེ་ཧུ་ཡའོ་པང་གིས་ད་ནི་1980འི་འགོ་སྟོད་ལ་ཡ་དོན་ཚན་ལྔ་ཅིག་ཕུལ་བྱས་བགྲོ་གླེང་བཀའ་མོལ་མཉམ་པོ་སྐུ་མདུན་མཉམ་པོ་བཀའ་མོལ་གནང་ཡས་ཀྱི་གཞི་བཞག་ས་དེ་བྱས་པའི་སྐབས་བྱུང་བའི་སྐབས་ལ་དེ་སྐུ་མདུན་ནས་ག་རེ་གསུངས་ཡོད་རེད་ཟེར་ན། དོན་ཚན་ལྔ་ཀ་ང་སྒེར་གྱི་གནས་ཚུལ་རེད་འདུག་བ། ང་ཕར་ལོག་པ་ཡིན་ན་ཐོབ་ཐང་ག་ཚོད་སྤྲད་ཀྱི་ཡོད་མེད། གོ་ས་ག་བ་ཡིན་མ་ཡིན་དེ་གནས་ཚུལ་དེ་མ་རེད། བོད་མི་རིགས་ད་ནི་བོད་མི་ས་ཡ་དྲུག་གི་གནས་ཚུལ་རེད། དེའི་གི་ཨ་ནི་རིག་གཞུང་དང་དེ་ཚོའི་འབྲེལ་བ་ཡོད་པ་ཡིན་ཚུལ་ག་ལ། དེ་ཡིན་ཚུལ་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ང་ཚོའི་བཙན་བྱོལ་ལ་ཡ་ཐོག་མར་དེ་གང་ལྟར་དམངས་གཙོའི་བཅའ་ཁྲིམས་གཏན་འབེབས་གནང་ཡས་རེད། དེ་ནས་རིམ་པས་སྤྱི་འཐུས་ཚུགས་ཡས་རེད། ཨ་ནི་རིམ་པས་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐད་ཀར་འོས་འདེམས་ཀྱི་ཐོག་ནས་ཆབ་སྲིད་ཀྱི་འགན་དེ་ཐད་ཀར་འོས་འདེམས་བྱེད་མཁན་ཞིག་གི་ཐུགས་འགན་པ་རེད། མཐའ་མའི་ཐག་གཅོད་དེ་གང་ལྟར་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་རྩིས་སྤྲད་བྱས་2001་ལ་ཡ་སྲིད་སྐྱོང་དང་དེ་འདྲའི་གི་ཐོག་ནས་སྒྲིག་འཛུགས་ཀྱི་ཐོག་ནས་ལམ་ཁ་དེ་བཟོས་གནང་ཡོད་རེད་བ། ད་ཡིན་ནའི་ཐུགས་རེ་ག་རེ་གནང་དགོས་རེད་ཟེར་ལབ་ན། གསུང་དགོས་ཡ་དེ་མི་རིགས་ཤིག་གི་འཐབ་རྩོད་ཀྱི་གནས་ཚུལ་ཡིན་དུས་ག་ལ། ཨ་ནི་མི་རིགས་དེ་གི་འདོད་དོན་འཚོ་ཐུབ་ཡ་གི་ཅིག་ག་འདྲ་ཅིག་གོ་སྐབས་ཅིག་མ་སྤྲད་བར་དུ་གནས་བསྡད་ཀྱི་རེད་བ། དེ་ག་འདྲ་བོད་ནང་ལོགས་ལ་ཡ་ད་ཕྱག་དེབ་འདི་ནང་ལ་གསུང་གི་འདུག་བ། བོད་པ་སུ་གཅིག་གིས་ང་རྒྱ་མི་ཡིན་ཟེར་ལབ་ཀྱི་མ་རེད་བ། ད་ལྟ་རྒྱ་མི་ཁོ་རང་ཚོས་འདིའི་རེ་བ་རྒྱབ་ཀྱི་འདུག་འདི་ལྐུགས་པ་རེད་བ། ད་ཡིན་ནའི་ཅིག་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་སྟོབས་ཆེན་འདི་གི་ཆ་ཤས་ལ་ཡ་ཨ་ནི་བོད་ས་ཁོངས་དེ་ད་ལྟ་སོག་པོ་དང་ཨ་ནི་ཡུ་གུར་དང་དེ་ཚོ་མཉམ་པོ་འབྲེལ་བ་ཡོད་ག་ད་མཉམ་འབྲེལ་ཡོད་བསྡད་པའི་ག་ད་བསྡུས་བཞག་པའི་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་ཁོ་བོད་པ་ཡོད་པ་ལ་ཡ་སྐྱོན་ཞེ་དྲག་ཡོད་མ་རེད་བ། ད་ཡིན་ནའི་རྒྱ་མིས་བོད་པ་ཚོ་རྒྱ་རིགས་བཟོ་ཡ་བསམ་བཏང་བྱས་ལས་འགུལ་སྤེལ་བ་ཡིན་ན་དེ་ཁུངས་འཁྱོལ་ཡ་ཁོ་རང་ཡོད་མ་རེད། ཡོད་མ་རེད། ལོ་རྒྱུས་རྙིང་པ་ཞེ་པོ་ཅིག་ལ་ལོ་རྒྱུས་རྩ་ནས་མེད་དེ་ཉིད་ཀྱི་ཅིག་སློབ་པའི་མི་རབས་ཅིག་ན་ཨ་ནི་ཞེ་དྲག་ཞེ་དྲག་ད་གས་རྒྱུན་རིང་པོ་གནས་ཐུབ་ཡ་ཡོད་མ་རེད། ད་བོད་པ་ལོ་ག་ད་བྲིས་པའི་ཡི་གེ་དུས་རབས་བདུན་པ་ནས་ཡོད་རེད། ཨ་ནི་རྩིས་ཐུབ་ཡ་གི་རྒྱལ་རབས་དེ་ཕྱི་ལོ་མ་ཤར་གོང་ནས་གཉའ་ཁྲི་བཙན་པོ་ཕྱི་ལོ་མ་ཤར་གོང་ནས་འགོ་བཙུགས་ཚར་བ་རེད། དེ་འདྲའི་གི་དྲན་པ་བརྟན་པོ་ཡོད་དེ་ཉིད་ཀྱི་ལོ་རྒྱུས་རྙིང་པ་མི་རྙིང་པ་ཅིག་གི་ཁ་ད་ག་ད་སྤོབས་པ་ཡོད་རེད་བ། ད་དེ་ཡོད་དུས་ག་ལ་ཡ་དེ་ཚོ་ཚང་མ་ཁྱོད་ཚོ་རྒྱ་མི་རྒྱ་སྐད་བསླབ་པ་ཡིན་ནའི་ཨུ་ཚུགས་རྒྱག་ནས་རྒྱ་སྐད་བསླབ་པ་ཡིན་ནའི་བོད་པ་བོད་པ་མིང་དེ་ནི་བོད་པ་དེ་དེ་ད་ཚང་མ་བོད་པའི་མིང་དེ་འགྱུར་བ་བཏང་། མིང་བསྟན་འཛིན་དང་ཐུབ་བསྟན་དང་སྦྱིན་པ་དང་ཅིག་ལབ་ཚར་བའི་གཞུག་གུ་དེ་བོད་པ་ཡིན་པ་དང་ལབ་ཚར་དེ་ནས་དོན་དགོས་རེད་བ། རེད་བ། དེ་ག་འདྲ་དེ་ཚོ་རྒྱ་མིའི་ངོས་ནས་སྐབས་འགའ་ཤས་ལ་ཡ། ལྐུགས་པའི་ཨུ་ཚུགས་ཞུ། དེ་ལྐུགས་པ་ཨུ་ཚུགས་རྒྱག་ད་དེ་ག་དེ་ད་མིང་གི་འགྱུར་བ་བཏང་ཨ་ནི་བོད་ཀྱི་ས་ཆ་མིང་ཚང་མ་འགྱུར་བ་བཏང་བྱས་པ་ནས་ག་འདྲ་ད་དེ་ཅི་དེ་སྐྱབས་མགོན་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་ན་དེ་མི་རིགས་ཤིག་གི་འཐབ་རྩོད་རེད། དེ་ཙང་བོད་དོན་དེ། བོད་པའི་ད་ལྟ་དཀའ་རྙོག་འདི་སྐུ་མདུན་གྱི་ཐུགས་རེ་ཡོད་པ་ནང་བཞིན་གྱི་སངས་པ་ཡིན་ན་རྒྱ་མི་ཁོ་རང་ཚོ་ལ་ཁེ་བཟང་རག་གི་རེད་དེ་གསུང་གི་ཡོད་རེད། རྒྱ་མི་ཁོ་རང་ཚོ་ལ་ཁེ་བཟང་ཡོད་རེད། བོད་པ་གཅིག་པོ་སྐད་ཆ་མ་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ཐབས་ལམ་སྤེལ་བའི་སྐབས་ལ་ཕྱོགས་གཉིས་ཀ་གི་འདོད་དོན་གལ་ཆེན་པོ་དེ་ངས་བསམ་བློ་བཏང་གི་ཡོད་གསུང་གི་ཡོད་རེད་བ། དེ་ཡིན་ཙང་ད་རྒྱ་མི་ཁོ་རང་ཚོས་གང་ལྟར་རིམ་པས་བསམ་བློ་འཁོར་གི་རེད། དེ་ཡིན་ཙང་ད་ནི་འདི་ནང་ལོགས་ལ་ཡ་ཕྱག་དེབ་ནང་ལ་གནད་འགག་ཅིག་ལ་སྐུ་མདུན་ག་རེ་གསུངས་ཡོད་རེད་ཟེར་ན། འདི་བོད་ཀྱི་ས་ཆ་དེ་ད་ད་ལྟའི་ཆ་ལ་ཡ་གང་ལྟར་རྒྱ་ནག་གམ་དེ་སྤྱི་མཐུན་མི་དམངས་རྒྱལ་ཁབ་ཀྱི་འོག་ལ་ཡ་ཡོད་རེད། རེད་བ། ད་གང་ལྟར་དེ་People's Republic China འོག་ལ་ཡོད་རེད། ཡོད་རེད་དེ་ཡིན་ནའི་བོད་ས་ཆའི་སྒང་ལ་ཡ་རྒྱ་ནག་གི་གཞུང་གི་འཛིན་སྐྱོང་དེ་ད་ལྟ་གི་རྩོད་གཞིའི་སྒང་བསྡད་ཡོད་རེད། རེད་བ། ད་ལྟ་གི་རྩོད་གཞིའི་སྒང་བསྡད་ཡོད་རེད། དེ་ཐག་ཆོད་ཡོད་མ་རེད་བ། དེ་ཨིན་ཇི་ནང་ལ་སྐད་ཆ་བཤད་པ་ཡིན་ན་legitimacy ཟེར་བ། བདག་དབང་དེ་དོན་ལྡན་གྱི་བདག་དབང་རེད་པས་མ་རེད། རྩོད་པ་དེ་ག་སླེབས་ཡོད་རེད། ད་དོན་ལྡན་གྱི་བདག་དབང་དཔེར་ན་འདི་ནང་ལ་གསུངས་འདུག་བ། རྩ་བའི་མིའི་གཤིས་ཀ་ལ་ཡ། ག་བ་སྤྱི་ཚོགས་ག་རེ་ག་རེ་ཡིན་ནའི། སོ་སོའི་ནང་འདི་ལས་ཕྱི་ལོགས་ནས་མི་གཅིག་ཡོང་བྱས་ནང་འདི་བཙན་དབང་གིས་འཛིན་པ་ཡིན་ན་སུ་གཅིག་དགའ་གི་མ་རེད་བ། དེ་དངོས་གནས་དྲང་གནས་བདེན་པ་རེད། དེ་རྒྱ་བོད་ཐ་དད་ཀྱི་སྐད་ཆ་མ་རེད། ཁོ་འགྲོ་བ་མི་སྤྱི་གི་བསམ་སྟངས་དང་དེ་ཆགས་ཡོང་དུས་ག་ལ་དེ། ཡང་དེ་ད་ལྟ་ངས་གལ་ཆེ་ཤོས་ཅིག་འདི་དྲན་གྱི་འདུག་ད་འདི། ང་རང་ཚོ་བོད་པ་ཚོ་ལ་ཡ། ཕྱག་དེབ་འདི་ངེས་པར་དུ་སོ་སོའི་གང་ལྟར་ཀློག་དེབ་ཀྱི་བཟོ་འདྲ་ཅིག་ཉར་བྱས། འདི་སློབ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད། གལ་སྲིད་ང་ཚོ་འཐབ་རྩོད་ཀྱི་རྣམ་པ་དེ་མང་པོ་ཅིག་བོད་ལ་རྒྱ་མི་སླེབས་ཤག་ང་ཚོ་ཕར་ཕེབས་ཀྱི་ཡིན་ཟེར་ཅིག་སྡུམ་བདེ་པོ་ཞེ་པོ་བཤད་ཀྱི་འདུག་དེ་འདྲ་རང་མ་རེད་བ། ལགས། ད་ལྟ་འདི་དང་འབྲེལ་ནས་ངས་འདི་ཅིག་དྲན་སོང་། ཁ་སང་དགེ་བཤེས་ལགས་ཀྱིས་ཉེ་ཆར་བཅར་འདྲི་ཅིག་གི་ནང་ལོགས་ལ་ཡ། ད་ཕྱག་དེབ་འདི་ངེས་པར་དུ་ང་རང་ཚོ་བོད་པ་ཚོས་ཀྱི་རེད་བ། ངེས་པར་དུ་འདི་ལྟ་ཀློག་གནང་བྱས་ར། སོ་སོའི་ནང་ལ་ཡ་གསུང་རབ་ཀྱི་ཚུལ་དུ་ཉར་རོགས་གནང་ལ་འདི་འདྲ་ཅིག་ཞུས་གནང་སོང་བ། འདི་དགེ་བཤེས་ལགས་ཀྱིས་ག་རེ་བྱས་ནས་ཐུགས་འདི་ཅིག་གསུངས་ཡིན། ད་ལྟ་ངས་འདི་དྲན་གྱི་འདུག་གང་ཟེར་ན་ང་ཚོ་འདི། རྒྱ་བོད་ཀྱི་གནས་ཚུལ་དེ་ལོ་རྒྱུས་ཀྱི་ཐོག་ནས་རྙོག་པོ་ཚ་པོ་ཡོད་རེད། གང་ཟེར་ན་ད་མི་རིགས་རྙིང་པ་ཞེ་པོ་ཅིག་གཉིས་རེད་བ། མི་རིགས་རྙིང་པ་ཞེ་པོ་ཅིག་གཉིས་བྱས་དེའི་སྒང་ལ་ཁྱིམ་མཚེས་རྙིང་པ་ཞེ་པོ་ཅིག་གཉིས་ཡིན་དུས་སྒང་ལ་ཁྱིམ་མཚེས་རྙིང་པ་གཉིས་ཀྱི་བར་དུ་ལ་ཡ། གང་ལྟར་ལོ་རྒྱུས་དེ་ལ་སྐབས་འགའ་ཤས་ལ་བདེ་པོ་ཡོད་རེད། སྐབས་འགའ་ཤས་ལ་མ་སྐྱིད་པ་ཡོད་རེད། ཁོ་གནས་ཚུལ་རིང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ང་རང་ཚོས་ཨ་ནི་ད་གང་ལྟར་ཅིག་རྒྱ་མི་མཉམ་པོ་ང་ཚོ་2000་ཡས་མས་བརྒྱད་གཡས་གཡོན་དེ་བར་ལ་ཡ། ད་ཕྱི་རྒྱལ་ལུང་པ་མང་པོ་ཞེ་པོ་ཅིག་ལ་ཡ་ད་གནས་སྡོད་བོད་པ་ཚོ་གང་ལྟར་དེ་རྔམ་སྟོན་ཁྲོམ་སྐོར་ཕྱིན་པ་རེད་བ། སྐད་འབོད་བྱེད་ག་ཕྱིན་པ་རེད། སྐད་འབོད་བྱེད་ག་ཕྱིན་པའི་སྒང་ལ་ཁོ་རང་ཚོ་རྒྱ་མི་ཚོ་2000་ཡས་མས་བརྒྱད་ཀྱི་ས་མ་དེ་དབྱར་ཁའི་ཨོ་ལིམ་པིག་དེ་པེ་ཅིང་ལ་ཡོང་དུས་སྒང་ལ་ད་ཁོ་ཚོ་དཔེ་ད་རྒྱལ་ཁབ་རྙིང་པ་མི་རིགས་མང་པོ་ག་ས་དེ་མི་རིགས་རྙིང་པ་གཅིག་གི་ལུང་པ་གཅིག་ལ་ཡ་དེ་ཡོད་པ་དེ་གི་འཛམ་བུ་གླིང་གི་ཐོག་ནས་ཆེ་མཐོང་ཡོང་ཡ་དང་མང་པོ་གཅིག་གི་ཐོག་ནས་ཁོ་ཚོ་སྤོབས་པ་ཐོག་ནས་མང་པོ་ཅིག་སླེབས་ཡོད་རེད། དེ་འདྲ་སླེབས་པའི་སྐབས་ལ་ཡ་རྩོད་པ་རྩོད་མཁན་བྱུང་ཡོད་རེད། རྩོད་པ་རྩོད་མཁན་བྱུང་པའི་སྐབས་ལ་ཡ་ཨ་ནི་རྒྱ་མིའི་ངོས་ནས་ཨ་ནི་བོད་རྒྱ་ཁོངས་རེད་བ་ཟེར་ཨ་ནི་གང་ལྟར་དེ་ཆིང་དང་དེ་ཚོའི་ལོ་རྒྱུས་དྲངས་པའི་སྐབས་དེ་ང་ཚོ་ལན་རྒྱབ་ཐུབ་མཁན་དཀོན་པོ་འདུག་བ། ཟེར་ཏེ་ང་ཚོ་དེ་ང་རང་ཚོའི་ངོས་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ད། སློབ་སྦྱོང་ད་ཡིན་ནའི་སློབ་སྦྱོང་དེ་ལོ་རྒྱུས་ཀྱི་དེབ་མང་པོ་ཞེ་པོ་དེ་འདྲ་ཀློག་ཡ་མང་པོ་ཅིག་ལ་གོ་སྐབས་ཡོད་མ་རེད། ཨ་ནི་ཡང་ཆ་རྐྱེན་སློབ་སྦྱོང་གི་ཆ་རྐྱེན་ཚང་གི་མ་རེད། ཡིན་ད་ལན་ཕྱག་དེབ་འདིའི་ནང་ལོགས་ལ་ཡ་གང་ལྟར་རྒྱབ་ལྗོངས་ཀྱི་གནས་སྟངས་དང་སྐུ་མདུན་གྱི་ཨ་ནི་གང་ལྟར་དགོངས་པ་བཞེས་སྟངས་དང་མཐའ་མའི་ཐུགས་རེ་ག་རེ་གནང་གི་ཡོད་མ་ཡོད་དང་ཨ་ནི་བོད་པ་ཚོ་ལ་ཡ་མེད་ན་མི་འགྲིག་པ་གི་གནས་སྟངས་དེ་དེ་ཤིན་པ་གུ་གོར་དང་ཨིན་ཇི་ནང་ལ་bottom line་ཟེར་བ། ད་bottom line་འདི་དཔེར་ན་བོད་མཐོ་སྒང་ས་ཆ་འདི་སྒང་ལ་ཡ་བོད་མི་རིགས་རིག་གཞུང་བོད་མི་རིགས་ཐ་དད་ཀྱི་རྣམ་པའི་ཐོག་ནས་མི་རིགས་དང་སྐད་ཡིག་དང་ཆོས་དང་རིག་གཞུང་གང་ལྟར་སྲུང་སྐྱོབ་བྱེད་ཐུབ་པའི་གི་གོ་སྐབས་ཅིག་མ་བྱུང་པ་ཡིན་ན་མིང་སྙན་པོ་ག་རེ་བཏགས་ན་མ་བཏགས་ནས་དོན་དག་འགྲུབ་ཀྱི་ཡོད་མ་རེད་བ། ད་འདི་ཚོ་དེ་ང་bottom line་དེ་ང་ཚོ་ངོ་ཤེས་པ་བྱེད་དགོས་རེད། དེ་སྒང་ལ་ཡ་ནི་བོད་ཀྱི་ལོ་རྒྱུས་ཅིག་རྒྱལ་རབས་ལོ་རྒྱུས་རོབ་ཙམ་ཅིག་ང་ཚོ་བོད་པ་ཚང་མས་ཤེས་དགོས་ཀྱི་ཡོད་རེད། ད་དེང་སང་གང་ལྟར་འཛིན་གྲྭ་12་བར་དུ་སློབ་སྦྱོང་བྱེད་མ་མྱོང་མཁན་ཧ་ལམ་ཡོད་མ་རེད་བ། ད་དེ་སྔ་བོད་ལ་ཡ་ཁོ་ཡང་ཅིག་ཡི་གེ་ཤེས་མཁན་མི་ཞེ་དྲག་ཉུང་ཉུང་རེད། ད་ལྟའི་དུས་ཚོད་ལ་ཡ་དེང་རབས་ཀྱི་དུས་ཚོད་ནང་ལོགས་ལ་ཡ་སྤུ་གུ་མི་ཚང་མ་སློབ་གྲྭ་འགྲོ་གི་ཡོད་དུས་ག་ལ་འཛིན་གྲྭ་12་མ་ཐོན་པ་ཧ་ལམ་ཡོད་མ་རེད། འཛིན་གྲྭ་12་མ་ཐོན་པ་མེད་དུས་ག་ལ་ཨ་ནི་history་དེབ་དེ་ཚོ་རེད་དེ་གང་ལ་གང་འཚམ་ཞིག་ཀློག་ཤེས་ཀྱི་རེད་བ། ཨིན་ཇི་ཀློག་མཁན་ཚོ་ཨིན་ཇི་ཀློག་བོད་ཡིག་ཀློག་ཐུབ་མཁན་ཚོ་དེ་རྒྱ་སྙན་ནས་ཡག་ཤོས་རེད། ད་ཕྱག་དེབ་དེ་བོད་ནང་ཐོན་གྱི་རེད། ཨ་ནི་རྒྱ་སྐད་བོད་ནས་ཚུར་ཕེབས་མཁན་མང་པོ་ཅིག་ནི་རྒྱ་སྐད་ཡག་པོ་མཁྱེན་གྱི་འདུག་འདྲའི་ཐོག་ནས་གང་ལྟར་སོ་སོའི་བོད་ཀྱི་ལོ་རྒྱུས་དེ་རོབ་ཙམ་ཞིག་ད་ལྟ་ཕྱག་དེབ་འདི་གི་འོག་དེ་appendix་ལྷན་ཐབས་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་བོད་ཀྱི་ལོ་རྒྱུས་བསྡུས་བསྡུས་ཅིག་དེ་ནང་ཡོད་འཁོད་ཡོད་རེད། གང་ཡིན་ཟེར་ན་འཁོད་དགོས་རྒྱུ་མཚན་དེ་རྒྱ་མིས་ཡང་ནས་ཡང་དུ་ཨ་ནི་བོད་གནའ་སྔ་ས་ནས་རྒྱ་ཁོངས་རེད་ཟེར་ནས་ཟེར་གྱི་ཡོད་རེད་བ། དེ་སྐྱབས་མགོན་རིན་པོ་ཆེ་དེ་ང་ལབ་དགོས་རེད་ཟེར་བྱས་ཁོ་ཚོའི་ཆ་རྐྱེན་ལ་ཡ་དེ་གྲོས་མོལ་བྱས་པའི་ཆ་རྐྱེན་ལ་ཡ་དེ་སྐད་ཆ་བཤད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་དེ་བྱེད་ཐུབ་ཡ་ཡོད་མ་རེད། འདས་པའི་ལོ་རྒྱུས་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱལ་རབས་ཀྱི་ཐོག་ནས་གནས་སྟངས་དེ་ཆབ་སྲིད་ཀྱི་ཐག་གཅོད་བྱེད་ཡ་སྐད་ཆ་མ་རེད། འདས་པའི་ལོ་རྒྱུས་དེ་རྒྱ་མི་ཁོ་རང་ཚོའི་ལོ་རྒྱུས་ཡོད་རེད། ང་རང་ཚོའི་ལོ་རྒྱུས་ཡོད་རེད། དེ་དེ་མ་འོངས་པའི་མདུན་ལམ་དེ་ད་ལྟའི་གནས་སྐབས་ཀྱི་འགོ་ཁྲིད་ཚོ་གིས་ཐག་གཅོད་བྱེད་ཐུབ་ཡ་ཡོད་རེད། དེ་ཙང་ཨ་ནི་ངའི་ངོས་ནས་བོད་དེ་སྔ་ནས་རྒྱ་ཁོངས་རེད་ལབ་ཡིན་ན་ངས་སྐྱག་རྫུན་བཤད་པ་འགྲོ་གི་རེད་བ། ཨ་ནི་ངའི་གོ་སྟངས་དང་ཨ་ནི་བཤད་སྟངས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་མདོར་བསྡུས་དེ་ཡིན་ཟེར་གྱི་ཡོད་རེད། ད་དེ་ཚོ་དེ་ངེས་པར་དུ་ཤོག་གུ་མང་པོ་ཡོད་མ་རེད། འདི་ཚོ་ངས་ད་ལྟ་གསུང་རབ་ནང་བཞིན་ཉར་དགོས་རེད་ཟེར་བའི་རྒྱུ་མཚན་དེ། ཕྱོགས་གཅིག་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་དགོངས་པ་བཞེས་སྟངས་དང་ཨ་ནི་གང་ལྟར་ཅིག་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་པ་བཞེས་སྟངས་དང་དཔེར་ན་དབུ་མའི་ལམ་གྱི་ཐོག་ལ་ཡ་སྐབས་འགའ་ཤས་ཀྱིས་རང་བཙན་རྩོད་མཁན་ཚོ་དེ་ལ་ཡ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ནའི་ད་སོ་སོ་སྒེར་གྱི་རང་ཕྱོགས་དེ་རང་བཙན་ལངས་ཕྱོགས་བྱས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ལ་ཡ་གཏན་འབེབས་གནང་བྱས་ལམ་སྟོན་གནང་དགོས་ཡ་གནད་འགག་ག་བ་དེ་ཤེས་དགོས་རེད་བ། རེད་བ། དཔེར་ན་རྩོད་པ་རྩོད་མཁན་ཡིན་ནའི་དུས་རྒྱུན་བཤད་སྲོལ་ལ་ཡ་ཕྱོགས་སྔ་ཕ་ནང་ངོ་གི་འདོད་པ་དེ་སྔོན་ལ་མ་ཤེས་པས་ན་དགག་པ་རྒྱག་ཐུབ་ཡོད་རེད་ཡོད་མ་རེད་བ། དེ་ཚོ་དེ་ཚོ་རེད། དེ་ང་ཚོ་ཡང་དེ་ཕྱག་དེབ་འདིའི་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཙང་ནི་མ་འོངས་པ་ལ་ཡང་ང་ཚོ་གང་ལྟར་ བོད་དོན་ཐག་གཅོད་ད་ནི་སྐུ་མདུན་སྐུ་ཐོག་དེ་ལ་ཡ་བོད་དོན་ཐག་གཅོད་མ་བྱུང་བ་ཡིན་ན་རྒྱུན་རིང་པོ་གནས་དགོས་དུས་ག་ལ་ཡ་ང་ཚོ་ལ་ཡ་སེམས་ཤུགས་མ་ཉམས་པ་བྱས་ཀྱི་གཞི་ཅིག་དགོས་རེད་བ། རེད་བ། བློ་སྐྱེད་ལེན་ས་དང་ཨ་ནི་ཅིག་བསམ་བཏང་ས་དང་དེ་ཚོ་དེ་ད་ནི་ཕྱག་དེབ་འདིའི་ཐོག་ནས་སླེབས་དགོས་རེད་ལགས། ལགས་སེ། ད་ད་ལྟ་དགེ་བཤེས་ལགས། ཕྱག་དེབ་འདིའི་ནང་ལོགས་ལ་ཡ་རྩ་བའི་དགེ་བཤེས་ལགས་ཀྱིས་ད་ལྟ་ཞིབ་ཅིང་ཕྲ་བ་ཞིག་གསུངས་སོང་། ད་སྐུ་མདུན་གྱི་ཐུགས་རེ་གཙོ་བོ་དེ་ང་རང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ལ་ཡ་བཞུགས་བྱས་རེད་བ། སོ་སོའི་གི་ཆོས་དང་རིག་གཞུང་ངོ་བོ་སྐད་ད་ང་རང་ཚོའི་གི་རིག་གཞུང་སྐད་ཡིག་དེ་ཚོ་ད་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ཐུགས་རེ་གཙོ་བོ་དེ་གནང་གི་ཡོད་རེད་དེ། ཕྱག་དེབ་འདིའི་ནང་ལོགས་ལ་ཡ་གོང་ས་མཆོག་གིས་ད་འདས་པའི་གི་མྱོང་བ་རེད། ད་ལྟའི་གི་གནས་སྟངས་ལ་གཞིགས་པའི་ཐོག་ནས་ཡང་གནད་འགག་ཆེ་བ་གཅིག་དེ་ད་མ་འོངས་ང་རང་ཚོ་མདུན་སྐྱོད་ག་འདྲ་གནང་དགོས་མེད་སྒང་ལ་ཡ་ལམ་སྟོན་ཁ་གསལ་པོ་ཞིག་འདི་ནང་གནང་བཞག་རེད་བ། སོང་ཙང་འདི་དགེ་བཤེས་ལགས་ཀྱི་ངོས་ནས་ཐུང་ཐུང་ཅིག་ད་དེ་སྡོམ་ཅིག་བརྒྱབ་ནས་གསུངས་པ་ཡིན་ན་ག་རེ་འདྲ་བོ་ཅིག་ལམ་སྟོན་ཕེབས་ཡོད་མེད་ཅིག་ཐུང་ཐུང་ཅིག་གསུངས་གནང་དང་། ད་གང་ལྟར་མ་འོངས་པ་ལ་ཡ་གང་ལྟར་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཏོག་ཙམ་ཅིག་གང་ལྟར་སོ་སོ་ལེགས་ཆ་ལེན་དགོས་གང་ཅི་དེ་སློབ་སྦྱོང་ལེན་དགོས་ཀྱི་ཡོད་པ་ཡིན་ཙང་མ་འོངས་པ་ལ་ཡ་ད་བགྲོ་གླེང་གི་གོ་སྐབས་ཅིག་བྱུང་པ་ཡིན་ན་གང་ལྟར་བགྲོ་གླེང་གི་ལམ་ལྷོང་ཡོང་ཡས་ཀྱི་ཆ་རྐྱེན་དེ་གི་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་དཔེར་ན་ཆ་བཞག་པ་ན་ཕྱོགས་གཉིས་ཀ་ནས་གཅིག་གིས་གཅིག་ལ་བློས་འགེལ་བ་ཅིག་དགོས་ཀྱི་རེད། གང་ལྟར་ཅིག་ཨ་ནི་དཔེར་ན་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ནང་འདུག་བ། ད་ནི་70འི་སྨད་ནས་80འི་འགོ་སྟོད་ནས་ཏེང་ཞའོ་ཕིང་དང་ཧུ་ཡའོ་པང་ཡིན་པའི་སྐབས་ལ་ཡ་བཀའ་མོལ་གནང་པའི་སྐབས་དེ་ཏན་ཏན་རྒྱ་ནག་དབུ་ཁྲིད་མཐོ་ས་ནས་གང་ལྟར་དེ་གྲོས་མོལ་གྱི་ཐོག་ནས་བོད་དོན་ཐག་གཅོད་བྱེད་ཡས་ཀྱི་འདུན་པ་ཅིག་ཡོད་པ་དེ། ཡིན་ན་2002ནས་2010བར་དུ་བགྲོ་གླེང་ཅིག་གནང་པ་དེ་དེ་ལ་ཡ་ད་ད་ལྟ་ཁོ་ཚོའི་ངོས་ནས་འདུན་པ་ཡོད་མ་ཡོད་ད་ད་ལྟ་གསལ་པོ་མེད་པ་ཅིག་གསུངས་འདུག་ཨ། གང་ལྟར་ཅིག་ད་ཐུགས་ལ་ངེས་པ་རྙེད་པ་ཅིག་མེད་པ་ཅིག་ད་དུས་ཚོད་དེ་ཡིན་ན་ཁོ་སྔ་ཙམ་ནས་ང་ཚོའི་ངོས་ནས་གང་ལྟར་བསམ་བཏང་བྱས་གང་ལྟར་ཅིག་བགྲོ་གླེང་བྱས་ཀྱི་འགོ་ཅིག་བཙུགས་པས་ན་ཨ་ནི་ཕྱོགས་གཉིས་ཀའི་ངོས་ནས་གང་ལྟར་ལངས་ཚུལ་ཐ་དད་པ་མང་པོ་ཡོང་གི་རེད། ཁག་ཁག་ཡོང་གི་རེད། དེ་ཡིན་ནའི་རྩ་བའི་དམིགས་ཡུལ་འདི་ཕྱོགས་གཉིས་ཀའི་ངོས་ནས་ཅི་ཐུབ་ཐུབ་ཀྱིས་གང་ལྟར་གཅིག་གིས་གཅིག་ལ་བློས་འགེལ་བྱས་འགྲོ་ཐུབ་ཡག་གི་ཐབས་ཅིག་བྱས། ཨ་ནི་དེ་སྒང་ལ་ཡང་ལྷག་པར་དུ་ཆབ་སྲིད་ཀྱི་གནས་ཚུལ་འགྱུར་བའི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་མང་པོ་བྱུང་བའི་སྐབས་ལ་ཡང་གོ་ནོར་མ་ཐེབས་ཡ་དོན་དག་ལ་ཡང་ཨ་ནི་ཡང་གང་ལམ་སང་དུས་རྒྱུན་དུ་ནས་ལ་འབྲེལ་བ་བྱེད་ས་ཡོད་པ་ཅིག་ཐབས་ལམ་ཅིག་དགོས་ཀྱི་འདུག་ད་དུས་ཚོད་དེ་མ་ཤེས་ད་ཁ་ཤས་གསུངས་ཡོད་རེད། ད་ཡིན་ནའི་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་གལ་ཆེ་ཤོས་དེ་ང་རང་ཚོའི་ད་མ་འོངས་པའི་བོད་ཀྱི་དབུ་ཁྲིད་ཚོ་ཡིན་ནའི་འདྲ་འདུག་གང་ལྟར་འཐབ་རྩོད་ཀྱི་ངོ་བོ་དེ་ནི་མི་རིགས་ང་རང་ཚོའི་བོད་པའི་འདོད་པ་མ་ཁེངས་བར་དུ་གནས་བསྡད་ཀྱི་རེད། གནས་བསྡད་ཀྱི་ཡོད་དུས་ག་ལ་ཡ་ཨ་ནི་རྩ་བའི་བོད་པ་ཚོའི་གི་རྩ་བའི་ང་རང་ཚོའི་འདོད་འདུན་ག་རེ་ཡིན་མ་ཡིན་དེ་ག་དུས་ཡིན་ནའི་སེམས་ལ་ཉར་དགོས་རེད་བ། ད་རྩ་བའི་འདོད་འདུན་དེ་བོད་མཐོ་སྒང་གི་ས་ཆའི་སྒང་ལ་ཡ་གང་ལྟར་བོད་གང་ལྟར་Tibetan Plateau དེ་མིང་ཁོ་རང་ལ་Tibetan Plateau ལབ་ཀྱི་ཡོད་རེད། འདིའི་སྒང་ལ་ཡང་ང་ཚོ་བོད་པ་ཚོ་ནི་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ལོ་སྟོང་ཕྲག་ཁ་ཤས་ཕྱིན་ཡོད་རེད། དེ་ཡིན་དུས་སྒང་ལ་ད་དེའི་མཐོ་སྒང་ས་ཆ་དེའི་སྒང་ལ་གནས་པའི་ཐོག་ནས་མི་རིགས་དང་རིག་གཞུང་དང་སྐད་ཡིག་དང་གང་ལྟར་ཆོས་ལུགས་མང་པོ་ཅིག་གི་ཐོག་ནས་ཐུན་མོང་མང་པོ་ཡོད་དུས་སྒང་ལ་དེ་སྲུང་སྐྱོབ་བྱས་ནས་མི་རིགས་ཀྱི་སྤོབས་པ་ལྡན་པའི་ཐོག་ནས་རྒྱུན་གནས་ཐུབ་ཡ་ཅིག་དེ་ང་ཚོ་དགོས་ཀྱི་ཡོད་རེད། ད་མིང་ག་རེ་བཏགས་ན་མ་བཏགས་ན། རང་དབང་རང་སྐྱོང་མིང་ག་རེ་བཏགས་ན་མ་བཏགས་ན་དེ་ཚོ་ཁོ་ད་ཅིག་secondary རེད་བ་ཨིན་ཇི་ནང་ལ། ད་དོན་ངོ་མ་དེ་ག་འདྲ་གནས་ཐུབ་ཡ་ཞིག་དགོས་ཀྱི་ཡོད། ད་དེ་ང་ཚོས་ག་དུས་ཡིན་ནའི་ག་འདྲ་སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་པར་ད་ལྟ་བར་དུ་ཤེས། དངོས་གནས་དྲང་གནས་བྱས་ན་རྒྱ་མི་ཁོང་ཚོས་ད་ག་འདྲ་ཁས་ལེན་འདི་བྱེད་དགོས་ཁས་ལེན་འདི་བྱེད་དགོས་སྐུ་མདུན་ལམ་སང་སླ་པོ་བྱས་བྱས་ལམ་སང་ཆང་སེང་སྐྱོན་ཡོད་མ་རེད་བ། ཆང་སེང་སྐྱོན་ཡོད་མ་རེད། དེ་ག་སོ་སོའི་རང་ལུགས་དེ་བཟུང་། ད་ཡིན་ན་རང་བཙན་དེ་ཆེད་དུ་གཉེར་ནས་རང་བཙན་བསྐྱར་གསོ་རྩོད་ཀྱི་བསྡད་པ་ཡིན་ན་ཁོ་རྒྱལ་སྤྱིའི་གནས་སྟངས་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་དང་པོ་ནས་སྐད་ཆ་བཤད་ས་སྒོ་བརྒྱབ་བཞག་པའི་བཟོ་ཆགས་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་གི་རྒྱ་བོད་ཐ་དད་མི་རིགས་ཐ་དད་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་བརྟན་པོ་གནང་ཡོད་རེད། དེ་ཚོ་ང་ཚོ་མ་འོངས་པ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་གཞུག་གུ་ལ་ཡ་ང་རང་ཚོ་བོད་པ་ཚོ་ཡིན་ནའི་མུ་མཐུད་ནས་དེ་ཆུ་ལུག་རྒྱུ་ཡོད་མ་རེད་ད། དེ་ཚོ་དེ་ཁོ་རྒྱ་ནག་ཆ་བཞག་པས་ན་ད་ལྟའི་ཆ་ལ་ཡ་ད་ནི་དཔེ་མཚོན་བཀོད་གནང་འདུག་བ། ད་ནི་Soviet Union ད་ནི་དེ་ཨུ་རུ་སུ་གཞུང་དེ་སྔས་མ་ག་ད་ལྟ་རྒྱལ་ཁབ་མང་པོ་ཅིག་ཚུར་ཕྱོགས་སྒྲིག་བྱས་པའི་གི་གཞུང་རེད། Soviet Union རེད་དེ་དེ་དུས་སྟོབས་ཆེན་ཞེ་པོ་ཅིག་རེད་དེ་གཅིག་སྦོ་ལུག་པའི་སྐབས་ལ་མགྱོགས་པོ་ཞེ་པོ་ཅིག་སྦོ་ལུག་སོང་བ། རྒྱ་ནག་ཆ་བཞག་པས་ནས་ད་ལྟ་དེ་དམངས་གཙོ་དམར་པོའི་རིང་ལུགས་དེ་ད་ལྟའི་ཆ་ལ་ཡ་མི་མང་ཚང་མ་མར་མནན། ཕྱི་ལོགས་ནས་གནས་ཚུལ་ཚང་མ་ཕར་བཀག་ཨ་ནི་འདུག་སེ་བྱས་བྱས་ག་འདྲ་ཕྱིའི་རྒྱལ་ཁབ་སྲུང་སྐྱོབ་ཀྱི་འགྲོ་སོང་དང་ནང་གི་མི་ག་ཚ་སོ་སོའི་མི་སྲུང་ག་ཚ་མི་ལ་ཡ་སྲུང་བྱ་བྱེད་ཡ་གི་འགྲོ་སོང་གཉིས་གཅིག་པ་གཅིག་པ་བྱས་བྱས་འདི་འདྲའི་འགྲོ་སོང་ཤུགས་ཆེན་པོ་བཏང་བྱས་མནན་བྱས་བསྡད་ཡོད་རེད་བ། ག་འདྲ་ལོ་གཏན་དུ་དེ་མནན་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད། ནམ་ཞིག་ཅིག་ལ་སྦོ་ལུག་པ་ཡིན་ན་མགྱོགས་པོ་ཞེ་པོ་ཅིག་ལ་སྦོ་ལུག་འགྲོ་གི་རེད་བ། ད་འདི་འདྲའི་སྐབས་ལ་ཡང་ང་ཚོ་བོད་པའི་ངོས་ནས་གང་ལྟར་གྲ་སྒྲིག་བྱས་བྱས་གོ་སྐབས་ལེན་ཐུབ་པ་ཅིག་དང་། དེ་ལ་ཡང་ང་ཚོ་བོད་པ་ཚོ་མི་རིགས་གཅིག་གྱུར་ལྟ་བ་དང་ཆོལ་ཁ་གསུམ་མཐུན་སྒྲིལ་དང་། ཨ་ནི་རིག་གཞུང་གི་སྤོབས་པ་དང་མི་རིགས་ཀྱི་སྤོབས་པ་དང་དེ་གྱད་དེ་རྒྱུན་གནས་དགོས་རེད་བ། ད་དེ་ཚོ་དེ་ད་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བཙན་བྱོལ་ནང་ལོགས་ལ་ཡང་བོད་པ་ཆགས། ཨ་ནི་ང་ཚོ་ཕྱི་ལོགས་ག་པར་བསྡད་པ་ཡིན་ན་འདྲ་འདུག་བོད་ནང་ལ་ཡོད་པ་ཡིན་ན་འདྲ་འདུག་བློས་འཁེལ་ས་ཅིག་བསྡད་ཡོད་རེད་བ། ཨ་ནི་འདི་འདྲའི་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་རང་གིས་ད་གས་གསུང་གི་ཡོད་མ་རེད་དེ། ངས་སྒེར་གྱི་ཐོག་ནས་བལྟས་པ་ཡིན་ན་དེའི་གནད་འགག་གལ་ཆེ་ཤོས་གཅིག་དེ་ཏཱ་ལའི་བླ་མའི་སྒྲིག་འཛུགས་རྒྱུན་གནས་ཡོང་ཡ་དེ་རེད་དེ་ཤག་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་མུ་མཐུད་ནས་འཛིན་ཐུབ་མཁན་གྱི་སྒྲིག་འཛུགས་ཅིག་གནས་པ་ཡིན་ན། ལྷག་པར་དུ་རང་དབང་ཅན་གྱི་ལུང་པ་རྒྱ་གར་ལྟ་བུ་ཅིག་ལ་གནས་པ་ཡིན་ན། མ་འོངས་པ་ལ་ལོ་བཅུ་ཕྲག་20 30 ཁ་40 འགོར་བ་ཡིན་ནའི་བོད་ནང་ལོགས་ནས་སྙིང་བཞག་ས་ཅིག་བསྡད་བསྡད་ཀྱི་རེད་བ། ད་འདི་ང་རང་ཚོ་ཡང་ཆོས་པ་ཡིན་མ་ཡིན་སྐད་ཆ་མ་རེད། མི་རིགས་ཀྱི་འཐབ་རྩོད་དང་། ཨ་ནི་མི་རིགས་ཀྱི་སྤོབས་པ་དང་མི་རིགས་ཀྱི་ངོ་བོའི་ཆ་ནས་ཏཱ་ལའི་བླ་མའི་མཚན་ཞུ་གནས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་རྒྱུན་གནས་ཐུབ་ཡ་དེ་བོད་ནང་ལོགས་ཀྱི་མི་གི་བློ་བཞག་ས་ཅིག་ལ་ཡ་ཞེ་པོ་གནད་འགག་ཡོད་རེད་ད། སྐྱབས་མགོན་རིན་པོ་ཆེའི་མཚན་འདྲ་པོ་ཅིག་མ་གནས་པ་ཡིན་ན་ང་ཚོའི་བཙན་བྱོལ་སྒྲིག་འཛུགས་གཅིག་པོ་གཅིག་གིས་བོད་ཀྱི་ཐོག་ནས་ཨི་མོ་ཤོ་ནལ་ཁག་པོ་རེད། ངས་ཡང་དེ་ང་སྒེར་གྱི་བསམ་ཚུལ་ཡིན། དེ་ཁོ་སྐྱབས་མགོན་རིན་པོ་ཆེ་གི་མཚན་ཡོད་པ་ཡིན་ན་ཨ་ནི་བ་ད་ཆོས་དང་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་དུས་གང་ལྟར་རྒྱལ་མཆོག་སྐུ་ཕྲེང་ལྔ་པ་ནས་བཟུང་ནས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་གྱད་དེ་བོད་མི་རིགས་དང་རྒྱལ་ཁབ་ཀྱི་མཚོན་དོན་ཆགས་བསྡད་ཡོད་རེད་བ། སིམ་བོལ་ཆགས་ཡོད་དུས་གང་ལ་སིམ་བོལ་དེ་ཡང་ཁོ་འགྲོ་སྟངས་རབ་དེ་བཅས་གནས་ཚུལ་གཅིག་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ག་ཚོད་ཅིག་མྱོང་ཚོར་གྱི་ཐོག་ནས་ཤུགས་ཆེན་པོ་གང་ལྟར་འབྲེལ་བ་ཆགས་ཀྱི་ཡོད་རེད་བ་ལགས། ལགས། ད་ད་ལྟ་གོང་ལ་ཡ་དགེ་བཤེས་ལགས་ཀྱིས་ད་ལྟ་ད་ཏཱ་ལའི་བླ་མའི་སྒྲིག་འཛུགས་དེ་གནས་དང་མ་གནས་དེ་གནད་འགག་ཆེན་པོ་ཅིག་སྒང་གསུངས་ཡོང་དུས། དེ་དང་འབྲེལ་ནས་ད་ལྟ་ཕྱག་དེབ་འདིའི་ནང་ལོགས་ལ་ཡང་ཅིག་ཚན་པ་གཅིག་གི་ནང་ལོགས་ལ་སྐུའི་ཡང་སྲིད་ཀྱི་གནད་དོན་འདི་སྒང་ལ་ཡང་གསལ་པོ་ཅིག་གསུངས་གནང་ཤག་ད་འདིའི་ནང་ལོགས་ལ་ཡ་སྐྱབས་མགོན་གྱི་གསུང་སྐྱོར་འདི་འདྲ་བོ་ཡིན་ན། ཧ་ལམ་ཧ་ལམ་ད་ཅིག་དེ་སྔ་2011ལོ་ལ་ཡ་སྐྱབས་མགོན་གྱིས་བསྩལ་བའི་གི་བཀའ་དེ་དང་གཅིག་མཚུངས་འདྲ་བོ་ཆགས་བསྡད་ཀྱི་འདུག་རེད་བ། ཡིན་པ་ཡིན་ནའི་ད་རེས་འདི་ནང་ལོགས་ལ་ཡ་ཅིག་དོ་སྣང་གནང་དགོས་དེ་གོང་ས་མཆོག་གི་ད་ཅིག་གོང་ས་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་འདི་ཅིག་ང་རང་ཚོའི་བོད་ཀྱི་རེད་བ། སྲོལ་རྒྱུན་གྱི་ད་ནང་ཆོས་འགྲོ་ལུགས་ལྟར་ལ་མ་བརྟེན་པ་ཡིན་ན་ཅིག་བོད་པ་དང་ལྷག་པར་དུ་ནང་པ་གི་ད་བོད་པ་སྤྱི་ཡོངས་ནས་ཨ་ནི་ད་རྒྱ་ནག་གིས་བདམས་པའི་གི་དེ་ལ་ཡ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ད་ག་ནང་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་འདི་ད་རང་དབང་ལུང་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་འཁྲུངས་ཀྱི་ཡིན་པ་དེ་འདྲ་ཅིག་གསུངས་གནང་འདུག་དེ་ཡིན་དུས་འདིའི་ཐད་ལ་ཡ་དགེ་བཤེས་ལགས་ངོས་ནས་ཅིག་ག་རེ་ཅིག་གསུང་ཡ་ཡོད་ན། ད་འདི་ད་སྔན་མ་ནས་ཐེངས་མ་ཁ་ཤས་གསུངས་གནང་སོང་། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྤྱི་བཏང་ཡོང་དགོས་ཡ་དེ་སྐུ་གོང་མའི་ཨ་ནི་མཛད་པ་མུ་མཐུད་ནས་བསྐྱང་ཡ་གི་ཆེད་དུ་རེད། ཨ་ནི་ད་ལན་སྐྱབས་མགོན་རིན་པོ་ཆེའི་སྐུ་ཐོག་དེ་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་ཀྱི་ཆེད་དུ་དམིགས་བསལ་འབྲེལ་བ་ཡོད་ཆགས་ཡོང་དུས་ག་ལ། གང་ལྟར་ཡང་སྲིད་འཁྲུངས་པ་ཡིན་ན་ད་ལྟའི་སྐུ་ཐོག་དེ་གི་མཛད་པ་མུ་མཐུད་ནས་བསྐྱང་ཡོང་དུས་ག་ལ། བོད་རོབ་ཀྱི་ས་ཆ་རང་དབང་མེད་མཁན་ཅིག་ལུང་པར་འཁྲུངས་པ་ཡིན་ན་ནི་ག་ནུས་པ་ཡོད་མ་རེད་བ། ད་དེའི་ཆ་ནས་བཀའ་གནང་གི་ཡོད་རེད། དེ་ཙང་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་གཅིག་དེ་གང་ལྟར་ཅིག་བོད་མི་ཙམ་མ་རེད། ཅིག་བོད་བརྒྱུད་ནང་བསྟན་གྱི་ས་གནས་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ། དེ་གའི་ཚང་མ་ལ་ཡ་ཨ་ནི་ཏཱ་ལའི་བླ་མའི་སྒྲིག་འཛུགས་དེ་རྒྱུན་མཐུད་ནས་གནས་དགོས་འདུག་ཟེར་བྱས་ཨ་ནི་ངེས་པ་ཡོད་པ་དང་འདུན་པ་མུ་མཐུད་ནས་ཡོད་ན། ཨ་ནི་གང་ལྟར་ད་ཅིག་བླ་མ་ཚོ་བསྐྱར་དུ་ཕེབས་དགོས་ཡ་དང་ཡང་སྲིད་ཕེབས་དགོས་ཡ་དེ་གདུལ་བྱའི་དོན་དག་རེད་བ། བསྟན་པ་དང་འགྲོ་བའི་དོན་དག་ཡིན་དུས་ག་ལ། བསྟན་པ་དང་འགྲོ་བ་ལ་ཡ་གང་ལྟར་ཅིག་ཕན་ཡ་གི་གཞི་ཅིག་ཡོད་ན་གང་ལྟར་དོན་དག་འགྲུབ་ཀྱི་ཡོད་དུས་ག་ལ། གང་ལྟར་དགུང་ལོ་90ཕེབས་པའི་སྐབས་དེ་ཨ་ནི་བསྐྱར་དུ་གཏན་འབེབས་བྱས་ནས་ཨ་ནི་གསལ་བསྒྲགས་ཅིག་གནང་གིན་གསུངས་ཡོད་རེད། གསུངས་ཡོད་དུས་ག་ལ་ཨ་ནི་གང་ལྟར་ཅིག་ད་ངས་གོ་ཡ་བྱས་པས་ན། བོད་ནང་ལོགས་ནས་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་རྒྱུན་གནས་དགོས་འདུག་ཟེར་བྱས་སྙན་ཞུ་ཕུལ་མཁན་བྱུང་ཡོད་རེད། ཨ་ནི་སོག་ཡུལ་རེད། ད་ནི་དེ་ཨུ་རུ་སུ་ས་ཁུལ་ཡོད་བསྡད་པའི་སོག་རིགས་ཀྱི་ལུང་པ་ན་བོད་བརྒྱུད་ནང་བསྟན་དར་བསྡད་པའི་ལུང་པ་མང་པོ་ཡོད་རེད། ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་དར་བསྡད་པའི་ས་གནས་མང་པོ་རེད། ང་རང་ཚོ་བོད་པ་ནང་ཁུལ་གྱི་དགོན་པ་དང་ཆོས་བརྒྱུད་ཁག་མང་པོ་ཅིག་གི་ཐོག་ནས་ད་ལྟ་སྐུ་མདུན་ལ་སྙན་ཞུ་ཕུལ་ཡོད་རེད། གང་ལྟར་ཏཱ་ལའི་བླ་མའི་དེ་གང་ལྟར་སྐུ་ཕྲེང་རིམ་བྱོན་གནས་དགོས་འདུག་ཟེར་བྱས། ད་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་གང་ལྟར་ཐུགས་ཀྱི་བཞེད་དོན་ཡོད་ན་མེད་ན་དེ་འགྲོ་བ་སེམས་ཅན་གྱི་དོན་སྒྲུབ་ཡས་དེ་རེད། བསྟན་པ་དང་འགྲོ་བའི་དོན་སྒྲུབ་ཡས་དུས་ག་ལ། ངས་འདུག་བྱས་པས་ན་ད་ལན་འདི་དགུང་ལོ་90ཕེབས་པའི་གི་གང་ལྟར་ད་ཅིག་གསལ་བསྒྲགས་གནང་པའི་སྐབས་དེ་ཏན་ཏན་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་སྲིད་15པ་ཅིག་ཕེབས་ཡས་ཡོད་པ་ཅིག་ཕལ་ཆེར་གསལ་བསྒྲགས་གནང་གི་རེད་དྲན་གྱི་འདུག་དེ་ཙང་དེ་ང་རང་ཚོ་བོད་པ་ཚོའི་ངོས་ནས་ཆ་བཞག་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གནས་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ མི་རིགས་ཀྱི་འཐབ་རྩོད་ལ་ཡ་ཞེ་དྲག་ཤུགས་རྐྱེན་ཐེབས་ཆེ་ཡོང་གི་རེད་ལགས། ད་རྩ་བའི་ཡང་ཕྱག་དེབ་འདིའི་ནང་ལོགས་ལ་ཡ་ཅིག་གོང་ས་མཆོག་གིས་འདི་ཅིག་བསྐྱོན་གནང་ཤག་ད་ཅིག་ང་རང་ཚོའི་བོད་མི་ཚོས་ཀྱིས་བསྟེན་པའི་གི་ད་ཅིག་བསྟུན་མཁས་ཆེན་པོ་འདི་ལ་ཡ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པ་རེད་བ། མ་ལེན་པ་མ་བྱས་པ་དང་ལྷག་པར་དུ་ད་ཅིག་ཐག་གཅོད་ཐུབ་པའི་གི་གོ་སྐབས་བཟང་པོ་དེ་འདྲས་ཅིག་རྒྱ་ནག་གཞུང་གིས་ད་དམ་འཛིན་མ་བྱས་པ་དེ་ལ་སྐྱབས་མགོན་ཆེ་སྐུ་ཉིད་ལ་ཡ་བློ་ཕམ་ཆེན་པོ་བརྗོད་པ་དེ་འདྲས་ཅིག་ལགས་སོང་། འདི་ཐོག་ནས་ཡང་ཅིག་ག་རེ་རོགས་ཅིག་གོ་ལེན་འདུག་ད་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོད་པ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་རྒྱ་ནག་ནང་ལོགས་ནས་རྒྱ་མི་མང་པོ་ཅིག་གིས་བློ་ཕམ་ཡོང་གི་རེད་ད་གསུངས་ཡོད་རེད། ལགས་འོང་། འདི་ནང་ལོགས་ འདི་གང་ཡིན་ཟེར་ན་རྒྱ་ནག་ནང་ལོགས་ལ་ཆ་བཞག་པས་ན་ངས་གོ་ཡ་བྱས་པས་ན་རྒྱ་ནག་ནང་ལོགས་ལ་ཡ་ནང་པ་ས་ཡ་400་ཙམ་ཅིག་ཟེར་གི་འདུག་ད་ཕྱག་དེབ་ནང་ལ་ས་ཡ་200་ཙམ་ཐེབས་ཤག་གང་ལྟར་ས་ཡ་400་ཙམ་ཟེར་གི་འདུག་ས་ཡ་400་ཙམ་ལབ་དུས་ག་ལ་ཨ་ནི་ཕོན་ཆེན་པོ་ཞིག་རེད་བ། འདི་ཚོའི་ནང་པ་ཡིན་ན་ཏན་ཏན་ག་རེ་བྱས་ནས་དངོས་ཤུགས་བརྒྱུད་གསུམ་ནས་བོད་བརྒྱུད་ནང་བསྟན་ལ་ཡ་ཤ་ཚ་སླེབས་ཀྱི་རེད། ཨ་ནི་བོད་ནང་ལོགས་ཆ་བཞག་པ་ཡིན་ན་དགོན་པ་མང་པོ་ཅིག་དང་ལྷ་ས་སྨོན་ལམ་ཆེན་པོ་འདི་ཚོ་ལ་ཡ་སྦྱིན་བདག་ཞུ་མཁན་མང་པོ་ཅིག་རྒྱ་རིགས་རེད་འདུག་བ། རྒྱ་མི་ནང་པ་འདི་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གི་ཐབས་ལམ་བསྟན་བཞག་པ་དེའི་ཐོག་ལ་ཡ་པེ་ཅིན་དབུ་ཁྲིད་ཀྱི་ཐོག་ནས་འགྲོ་མ་ཐུབ་པ་དེ་གི་གང་ལྟར་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་དཀའ་རྙོག་དེ་སེལ་མ་ཐུབ་པ་བསྡད་པ་ཡིན་ན། རྒྱ་མི་མང་པོ་ཅིག་གིས་གང་ལྟར་ཁག་དེ་རྒྱ་ནག་གཞུང་ལ་བཀལ་གྱི་རེད་གསུངས་ཡོད། ད་དེ་ཏན་ཏན་བདེན་པ་ཆགས་བསྡད་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ལ་ཆ་བཞག་པ་ཡིན་ན་དེ་ཐུགས་ཕམ་ཡོད་རེད། གང་ཡིན་ཟེར་ན། བོད་ད་ནི་འཛམ་བུ་གླིང་ནང་ལོགས་ལ་ཡང་མི་རིགས་འཐབ་རྩོད་བྱེད་མཁན་ལོ་རྒྱུས་ཀྱི་ཐོག་ནས་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡང་འཚེ་མེད་ཞི་བ་རྐྱང་རྐྱང་གི་ཐོག་ནས་འགྲོ་ཡོད་རེད། ཨ་ནི་དཔེར་ན་2000་ཡས་མས་བརྒྱད་ལ་ཡང་ད་ནི་བོད་ནང་ལོགས་ལ་ཡང་ད་ཅིག་ག་ཚོད་ཅིག་ངོ་རྒོལ་བྱས། སྒེར་ལངས་བྱས་ཅིག་བྱས་པའི་སྐབས་དེ་ཨ་ནི་དགའ་རོགས་ནས་ཡང་ཅིག་མི་ཟེར་མཁན་དེ་ཨི་མོ་ཤོན་ཤོར་ཡོང་དུས་ག་ལ་ཨ་ནི་ཐལ་ཆ་ཤོར་བྱས་རྒྱ་མིའི་ཚོང་ཁང་མེ་སྲེག་བཏང་པ་དེ་འདྲ་བྱུང་ཡོད་རེད་བ། དེ་འདྲ་བྱུང་བའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་ལམ་སང་གསུངས་སོང་ཨ། དེ་རྒྱ་མི་རིགས་ལ་ཡ་འཐབ་རྩོད་ང་ཚོ་རྒྱ་མི་རིགས་མ་རེད་ད། རྒྱ་ནག་གཞུང་སྒྲིག་འཛུགས་ལ་རེད་ཟེར། དེ་ཚོ་དེ་ཡང་དེ་ཡིན་ཙང་། འདི་གང་ལྟར་དེ་ཚོ་དེ་ཡང་ཁོ་གཅིག་ཕྱོགས་གཅིག་ནས་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་འགྲོ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཤུགས་རྐྱེན་ཐེབས་ཡོད་རེད། གཉིས་ཐད་ནས་ལོ་རྒྱུས་ཀྱི་ཐོག་ནས་བོད་པ་ཚོ་ལ་ཡང་རང་དབང་རྩོད་ཡ་གི་ཐོབ་ཐང་ཡོད་རེད་དེ། ཡིན་ནའི་ད་ཕྱོགས་གཉིས་ཀ་གི་བསམ་བློ་བཏང་བྱས་གནས་སྐབས་ང་ཚོ་རང་དབང་རྩོད་མི་དགོས་པ་བྱས་བྱས་ཨ་ནི་རྒྱ་ནག་སྤྱི་མཐུན་མི་དམངས་རྒྱལ་ཁབ་ཀྱི་སྒྲིག་སྒྲོམ་འདིའི་ནང་ལོགས་ལ་ཡང་ང་ཚོས་བསྡད་ཐུབ་པ་ཅིག་ཐབས་ལམ་བྱེད་ཀྱི་ཡིན་ཟེར། དེ་གཉིས་དེ་ཀོན་སེ་ཤན་ཤུགས་ཆེན་པོ་རེད་བ། དེ་ཀོན་སེ་ཤན་ཤུགས་ཆེན་པོ་གནང་པ་རེད་དེ། དེ་ལ་ཡང་རྒྱ་མིས་གང་ལྟར་ལན་མ་སྤྲད་པ་རེད། དེ་ཚོ་ཏན་ཏན་ཐུགས་ཕམ་ད་ཡོད་རེད། ད་ཐུགས་ཕམ་ཏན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 ་བྱུང་ཡོད་རེད་ལགས། ཕྱག་དེབ་འདིའི་ནང་ལོགས་ཀྱི་མཐའ་མའི་གི་ལེའུ་འདིའི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་མི་གཙོས་པའི་རྒྱ་མི་ཚོ་ལ་ཡང་འབོད་སྐུལ་རེད། ལགས་རེད། ད་ག་ནང་བཞིན་ཡང་རྒྱ་གར་གཞུང་མང་རེད། ལྷག་པར་དུ་ད་ཅིག་ང་རང་ཚོ་ལ་ཡང་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལ་ཡང་ཐུགས་རྗེ་ཐུགས་རྗེ་ཆེ་ཟེར་ལགས། ལ་དེ་འདྲ་ཅིག་ཞུས་གནང་འདུག་ལགས་རེད། འདིའི་ནང་ལོགས་ནས་གཅིག་དེ་ད་ངེད་ཀྱི་དོ་སྣང་བྱུང་ཡ་ལ་ཡ་གོང་ས་མཆོག་གིས་འབོད་སྐུལ་གཅིག་གི་ནང་ལོགས་ལ་རྒྱ་རིགས་ཚོ་ལ་ཡ་རྒྱ་རིགས་སྤུན་ཟླ་ཚོ་ལ་ཡ་ཐད་ཀར་གོང་ས་མཆོག་གིས་ད་ང་རང་ཚོའི་བོད་མི་ཚོའི་གི་ད་ལྟའི་དཀའ་ངལ་དེ་ལ་ཡ་སེམས་ཁུར་དང་སྙིང་རྗེ་ལགས་རེད། བྱས་པའི་ཐོག་ནས་ད་ང་ཚོའི་གི་བོད་རྒྱའི་དཀའ་རྙོག་འདི་ཅིག་ཞི་བདེ་དང་ཡུན་གནས་ཐུབ་ཡས་ཀྱི་ཐག་གཅོད་ཅིག་སྒང་ལ་ཡོང་ཡས་སྒང་ལ་ཡ་རྣམ་པ་ཚོས་ཀྱི་ཅིག་ད་བསམ་བློ་བཏང་དགོས་ ལའང་བསམ་བློ་བཏང་རོགས་བྱེད། འདི་འདྲ་ཅིག་འབོད་སྐུལ་ཞུས་བཞག་རེད་བ། ལགས་རེད། ཨ་ནི་འདི་མ་ཟད་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་རེ་གི་གཞི་རྩ་གཙོ་བོ་གཅིག་འདི་རྒྱ་ནག་མི་མང་ཡིན་པ་འདི་འདྲ་ཅིག་འཁྱོལ་གནང་འདུག་ལགས་རེད། ལགས་རེད། ལའང་འདིའི་སྒང་ལ་ཡ་དགེ་བཤེས་ལགས་སྒེར་གྱི་ངོས་ནས་ཅིག་ཚོར་བ་འདྲ་རེད། ད་གང་ལྟར་ཐམ་ཡང་ནས་ཡང་དུ་བཀའ་གནང་ཡོད། ད་རྒྱ་བོད་གཉིས་ཀྱི་དཀའ་རྙོག་འདི་མཐའ་མ་གང་ལྟར་ཕྱོགས་གཉིས་མར་བསྡད་བྱས་སྐད་ཆ་ཨ་ནི་གང་ལྟར་སེལ་དགོས་ཡོད་རེད་བ། སེལ་དགོས་དུས་ག་ལ་ཨ་ནི་རྒྱ་ནག་མི་མང་གིས་བོད་དོན་བོད་པ་དང་ཨ་ནི་བོད་དོན་ཐོག་ལ་ལྟ་སྟངས་འདི་ལ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ག་ལ་ད་འདིའི་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། དེང་སང་དེ་ཐེག་པ་ཆེན་པོ་ནང་ཆོས་ཀྱི་རྗེས་འབྲང་ཡིན་པ་གཅིག་གྱུར་རེད། ཨ་ནི་མི་རིགས་རྙིང་པ་རེད། ལོ་རྒྱུས་རྙིང་པའི་ཐོག་ནས་འབྲེལ་བ་ཡོད་དེ་གཉིས་ཀྱི་ཁྱིམ་མཚེས་རེད། ཨ་ནི་གང་ལྟར་ང་རང་ཚོ་འཐབ་རྩོད་ངོ་བོ་ལས་ག་དུས་ནས་གང་ལྟར་འཚེ་མེད་ཞི་བའི་ལམ་ལ་ཕྱིན་པ་དང་རྒྱ་མི་རིགས་ལ་ཡང་རྩོད་པ་མིན་པ་དང་དེ་ཚོ་དེ་ཡང་ནས་ཡང་དུ་བཀའ་གནང་དགོས་པའི་གནད་འགག་འདི་རྒྱ་མི་རྣམ་དཔྱོད་ཡོད་དེ་གཉིས་སློབ་སྦྱོང་ཡོད་དེ་གཉིས་དེ་ཚོ་བལྟས་པ་ཡིན་ན་དངོས་གནས་བདེན་པ་རེད་ཤག་བོད་པ་ཚོ་ཁག་མི་འདུག་བསམ་བསམ་ཅིག་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་ཤག་བསམ་བསམ་ཅིག་གི་ངེས་པ་རྙེད་ཐུབ་ཡ་ཡོད་རེད་བ། དེ་ཚོ་ད་ཐུགས་རེ་ག་རེ་གནང་གི་ཡོད་རེད་ཟེར་ལབ་ན། གང་ལྟར་མི་རིགས་དང་རྒྱལ་ཁབ་དེ་རྒྱུན་གནས་བསྡད་ཀྱི་རེད། གཞུང་འཛིན་ཟེར་མཁན་དེ་སྐབས་འགའ་ཤས་ལ་སྟོབས་ཆེན་པོ་ཆགས། སྐབས་འགའ་ཤས་ཡལ་འགྲོ་གི་ཡོད་དུས་ག་ལ་ནམ་ཞིག་ཅིག་ལ་རྒྱ་ནག་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ཁོ་དེ་དུས་གཏན་ནས་ད་བོད་པ་ཚོའི་འདོད་དོན་ཐོག་ལ་ཡང་བསམ་བློ་བཏང་ཡ་གི་གོ་སྐབས་ཅིག་སླེབས་ཀྱི་རེད་བ། དེ་ཚོའི་གྲས་ཐུགས་རེ་གནང་དགོས་ཡ་དེ་གཙོ་བོ་དེ་རེད་ཤག་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟའི་དམངས་ད་དམར་པོའི་གཞུང་དེ་ལ་ཡང་ཐུགས་རེ་ཆ་ཚང་བརླག་ཡོད་རེད་པ་ཟེར་དེ་རང་མ་རེད། ཐུགས་རེ་ཏན་ཏན་གནང་གི་ཡོད་རེད། གང་ཟེར་ན་སྐུ་མདུན་དགོངས་པ་ག་རེ་བཞེས་ཀྱི་ཡོད་རེད་ཟེར་ན། རྒྱ་མི་རྣམས་རྒྱ་ནག་གི་པེ་ཅིན་དབུ་ཁྲིད་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ནས་ལམ་སྟོན་གནང་བཞག་པ་འདི་གི་སྒང་ནས་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཀྱི་ཡོད་རེད་བ། དེ་བོད་དཀའ་རྙོག་སེལ་ཐུབ་པ་ཡིན་ན་རྒྱ་མི་ཁོ་རང་ཚོ་གི་དཔེར་ན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡོད་པའི་སྒང་དེ་གསར་འགོད་པ་ཅིག་གིས་བོད་པའི་སྐོར་སྐད་ཆ་དྲིས་པ་ན་ལམ་སང་ངོ་ནག་པོ་ཆགས་བསྡད་ཀྱི་འདུག་བ། ད་ཁོ་དཀའ་ངལ་ཡོད་རེད། དཀའ་ངལ་ཡོད་རེད། ཨ་ནི་བོད་པ་ཚོ་ནི་ཁོ་རང་ཚོའི་སྐབས་གཅིག་ལ་ནི་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་བཏང་བྱས་དཔལ་འབྱོར་གོ་སྐབས་ཤུགས་ཆེན་པོ་ཕྱིན་པས་ན་ཨ་ནི་བོད་པ་ཚོ་འདོད་པ་ཁེངས་འགྲོ་གི་རེད་བསམ་བློ་ཞིག་བཏང་ཡོད་རེད། དེའི་བསམ་བཏང་ཡོད། གང་ལྟར་བོད་ཀྱི་གནས་ཚུལ་དེ་དཔལ་འབྱོར་གྱི་སྐད་ཆ་མ་རེད་བ། མི་རིགས་ཅིག་གི་འཚོ་གནས་སྐད་ཆ་ཡིན་དུས་གང་ལ་དེ་ཙང་ཁོ་ཚོ་དཀའ་ངལ་ཡོད་རེད། རྒྱ་མི་ལ་ཏན་ཏན་དཀའ་ངལ་ཡོད་རེད། དེ་བོད་ཀྱི་ཐོག་ལ་ཡ་ད་ཅིག་ཡུ་གུར་དང་འདི་འདྲ་ནང་བཞིན་གྱི་བོད་ནང་ལོགས་ལ་ཡ་དྲག་སྤྱོད་ཀྱི་ཐོག་ནས་དེ་བྱེད་མཁན་བྱུང་ཡོད་མ་རེད། ད་ཡིན་ནའི་རང་ལུས་མེར་སྲེག་དེ་ད་གཞན་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ད་སོ་སོ་གང་ལྟར་རང་ཤི་རྒྱག་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་གང་ལྟར་རྒྱ་མི་ལ་དཀའ་ངལ་འཕྲད་ཡོད་རེད། དེ་ཙང་དཔེར་ན་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཅིག་ངས་གོ་ཡ་བྱས་པས་ན་རྒྱ་ནག་ཁོ་རང་ཚོས་རྒྱ་མི་མི་དཀྱུས་མ་ཚོ་རྩ་ནས་གོ་བཅུག་མི་འདུག་ཟེར་གི་འདུག་བ། གནས་ཚུལ་ཚང་མ་བཀག་བྱས། ད་དེ་བོད་པ་མི་གཅིག་གིས་རང་ལུས་མེར་སྲེག་བཏང་པ་ཡིན་ན་ལམ་སང་མི་དཀྱུས་མ་ཚོས་གོ་བ་ཡིན་ན་ཧང་སང་གི་རེད་བ། ཧང་སང་བྱས་ལམ་སང་དྲི་བ་དྲི་གི་རེད། ཧང་སང་བའི་གཞུག་གུ་དེ་དྲི་བ་དྲི་གི་རེད་བ། དེ་ཚོ་ཁོ་ཚོ་སྒོ་བརྒྱབ་བཞག་གི་ཡོད་རེད་བ། དེ་འདྲའི་ཐོག་ནས་ད་ལྟའི་ཆ་ལ་ཡ་རྒྱ་ནག་གིས་བོད་ཟིན་པ་རེད་དེ། ཡིན་ནའི་ད་ལྟ་དཀའ་ངལ་ཡོད་རེད། ད་ཏན་ཏན་ཡོད་རེད། ད་དཀའ་ངལ་ཡོད་རེད། དེ་ཙང་ངས་སྐབས་མང་པོ་ཅིག་ལ་ཞུ་རྒྱུ་བྱུང་། དེ་ད་འདི་ངའི་སྒེར་གྱི་བསམ་ཚུལ་ཡིན། བོད་རྒྱ་མིས་ཟས་པ་རེད་དེ་འཇུ་ཐུབ་ཡོད་མ་རེད། ཁོ་ཚོས་འཇུ་མ་ཐུབ་པ་བྱས་ཏེ་ང་ཚོའི་ལས་འགན་འདི་ད་གཙོ་བོ་འདི་རེད་བ། འཇུ་མ་ཐུབ་པ་བྱས་བྱས་ནམ་ཞིག་ཅིག་ལ་སྐྱུག་དགོས་པ་ཞིག་བཟོ་དགོས་རེད། ད་དེ་ཁོ་ད་ཅིག་སྐྱབས་མགོན་རིན་པོ་ཆེའི་ཐུགས་རེ་ལ་ཡ་གང་ལྟར་ད་ནི་དབུ་མའི་ལམ་གྱི་ཐོག་ནས་ཕྱོགས་གཉིས་ཀ་གི་རྩ་བའི་འདོད་དོན་དེ་ཚིམ་ཐུབ་ཡ་ཅིག་དེ་དགོངས་པ་བཞེས་ཀྱི་ཡོད། ད་ལྟ་ཐུགས་རེ་ད་ག་གནང་གི་ཡོད་རེད་ལགས། ད་ད་ལྟ་ཐུགས་རེ་དང་འབྲེལ་བའི་ཐོག་ནས་ངས་གཅིག་བཀའ་འདྲི་ཞུ་ཡ་ཅིག་ལ་ཡ། རྩ་བའི་གོང་ས་ང་ཚོ་ཚང་མས་མཁྱེན་གསལ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་འཕེན་པ་མ་རྫོགས་གོང་ལ་ཡ་ཐེངས་གཅིག་བོད་ལ་ཡ་ཆིབས་བསྒྱུར་མཛད་ཀྱི་ཐུགས་རེ་ཆེན་པོ་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་རེས་ཀྱི་ཡང་ཕྱག་དེབ་འདིའི་ནང་ལོགས་ལ་ཡ་ནང་ལོགས་གཞི་བཟུང་བྱས་པ་ཡིན་ན་རེད་བ། དེ་སྔ་2005ལོ་ལ་འབར་ལིན་ནང་ལོགས་ཀྱི་རྒྱ་ནག་གི་གཞུང་ཚབ་ཁང་ནང་ལོགས་ལ་བྱུང་བའི་གི་གྲོས་མོལ་ཐེངས་བཞི་པ་འདིའི་སྐབས་སུ་ཕལ་ཆེར་ཨ་ནི་ང་རང་ཚོའི་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་རྣམ་པས་ཀྱིས་གོང་ས་མཆོག་རྒྱ་ནག་གི་རི་བོ་རྩེ་ལྔ་ལ་ཡ་གནས་མཇལ་དུ་རེད་བ། གསང་བའི་ཐོག་ནས་གནས་མཇལ་ལ་ཡ་ཕེབས་ཀྱི་གྲོས་འཆར་ཅིག་ལ་ཡ་བསམ་གཞིག་གནང་དགོས་པའི་ཁོང་ཚོས་ཀྱི་འབོད་སྐུལ་ཞུས་པ་ཡིན་ན་འདི་ཕལ་ཆེར་དོན་འབྲས་སོན་མེད་ས་རེད་བ། ཡང་འདིའི་སྐོར་ལ་ཡ་དགེ་བཤེས་ལགས་ཐུང་ཐུང་ཅིག་ད་ད་ལྟ་སྐུ་མདུན་ད་ནི་སྔོན་མ་ནས་ད་ནི་འདི་རྒྱ་ནག་ཆིབས་བསྒྱུར་གནང་བའི་སྐབས་དེ་རྒྱ་ནག་རི་བོ་རྩེ་ལྔ་ཕེབས་ཐུབ་མི་འདུག་ཨ། དེ་ཅིག་དེ་གནང་གི་འདུག་ད་དེ་དུས་ཕེབས་ཐུབ། ད་རྒྱ་ནག་རི་བོ་རྩེ་ལྔ་དེ་ཡང་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། གནས་གལ་ཆེན་པོ་ཞིག་ད་ནང་པ་ཡིན་པའི་ཆ་ནས་ཡང་འདི་ཐེག་པ་ཆེན་པོའི་ནང་པ་ཡིན་དུས་ག་ལ་དམིགས་བསལ་གྱི་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཐུགས་རེ་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ད་དགུང་ལོ་ཡར་ཙམ་ཕེབས་ཚར་བ་ཡིན་ཙང་གོ་སྐབས་ཅིག་བྱུང་པ་ཡིན་ནའི་ཕེབས་ཐུབ་ཀྱི་ཡོད་མེད་མི་ཤེས། ད་ལྟ་ཡིན་ནའི་དེང་སང་མཐུན་རྐྱེན་དང་འཕྲུལ་ཆས་དེ་ཚོ་ཡག་པོ་རེད་བ། གནམ་གྲུ་དང་ཚོ་རེད་དེ། ད་ཅིག་གོ་སྐབས་ཅིག་བྱུང་པ་ཡིན་ན་ཏན་ཏན་ཕལ་ཆེར་ཕེབས་ཡ་ད་ད་ལྟའི་གི་ཐུགས་འདུན་ད་ཡོད་ཀྱི་རེད་དྲན་གྱི་འདུག་ལགས། ལགས། ད་ཡིན་ནའི་དགེ་བཤེས་ལགས་ཀྱིས་ཐུགས་འདུན་ཡོད་གསུངས་རེད་དེ། ཕྱག་དེབ་འདི་ནང་ལོགས་ལ་ཡ་གོང་ས་མཆོག་གིས་ཅིག་ཐུགས་རེ་ཡོད་པ་ཡིན་ནའི་ད་ལྟའི་གནས་སྟངས་ལ་གཞིགས་པའི་གི་ཕལ་ཆེར་ཁག་པོ་འདུག་དེ་འདྲས་ཅིག་བཀོད་གནང་འདུག་འདི་རྗེས་ད་དཔེ་བཤད་ན་ང་རང་སྒེར་ལ་མཚོན་པ་ནི་ངས་འདི་གོ་ཙམ་གྱི་སེམས་ནང་ལོགས་ཏིས་མ་སྐྱིད་པ་ཞུ་ར། ཅིག་སྐྱོ་ལང་ལང་འགྲོ་ཅིག་བྱུང་སོང་ར། ཨ་ཁ་བསམ་བསམ་ཡས་ཀྱི། ཡང་འདི་གི་ཡང་ང་རང་ཚོ་ཅིག་གོ་སྐབས་དེ་ཅིག་ཤོར་བ་ཅིག་ལ་ཞུ་དགོས་རེད་པས། མེད་པ་ཅིག་ལ་ཡང་ངོས་འཛིན་གནང་ན་འགྲིག་གི་ཡོད་ན་དགེ་བཤེས་ལགས། ད་ད་ལྟའི་ཆ་ལ་ཡ་ད་མ་གཞི་ཆབ་སྲིད་ཀྱི་གནས་ཚུལ་ཟེར་མཁན་དེ་སྐབས་འགའ་ཤས་ལ་ཡ་འགྱུར་བ་འགྲོ་ཁག་པོ་ཞེ་པོ་ཅིག་རེད། ད་སྐབས་འགའ་ཤས་ལ་འགྱུར་བ་ཅིག་ཕྱིན་དུས་ཐོལ་རྒྱག་གོམ་རྒྱག་འགྲོ་གི་རེད་བ། ད་དེ་ད་ཧ་གོ་ཡ་ཡོད་མ་རེད། ད་ལྟའི་ཆ་དཔེར་ན་རྒྱ་ནག་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་ཁོང་ཚོ་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ད་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད། ཨ་ནི་གང་ལྟར་དེ་ཏོག་དབྱིབས་ནད་ཡམས་ཀྱི་རྩ་བའི་འབྱུང་ཁུངས་དེ་རྒྱ་ནག་ཡིན་དུས་ག་ལ་དེ་ཚོའི་ཐོག་ནས་ཁོ་ཚོས་གནས་ཚུལ་མང་པོ་ཅིག་གསལ་བཤད་མ་བྱས་པའི་ཐོག་ནས་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་ནི་རྒྱ་མི་ལ་མཐོང་ཚུལ་ཏོག་ཙམ་དེ་ཡོད་རེད། སྡུག་ཅག་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་དཔལ་འབྱོར་གོ་སྐབས་ཉུང་རུ་འགྲོ་ཡ་དང་གང་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ལ་ཡ་ཨ་ནི་དཀའ་ངལ་དེ་ཚོའི་སེལ་ཡག་ཆེད་དུ་ཡང་བོད་དོན་ཐོག་ལ་དམིགས་བསལ་གྱི་དོ་ཁུར་བྱས་བྱས་ཡང་བསྐྱར་དུ་བསམ་བློ་བཏང་བསྐྱར་ཞིབ་བྱས་གོ་སྐབས་ཅིག་ཤར་མ་སྲིད་པ་བཤད་ཐུབ་ཀྱི་མ་རེད། དེ་ཙང་ཆབ་སྲིད་ཀྱི་གནས་ཚུལ་ཟེར་མཁན་དེ་དཔེ་བཤད་ཐུབ་ཀྱི་མ་རེད་བ། དེ་ཙང་སྐྱབས་མགོན་རིན་པོ་ཆེ་ད་ལྟ་སྐུ་གཟུགས་ཡག་པོ་ཞེ་དྲག་འདུག་བ། ཨ་ནི་དགུང་ལོ་110ཙམ་བར་དུ་བཞུགས་ཡ་ད་ནི་དེ་ཟིན་ལམ་དང་མང་པོ་ཚད་མ་དེ་འདྲ་ཚོགས་ནས་གསུང་གི་འདུག་བ། ད་ཅི་ད་ལྟའི་ཆ་ལ་ཡ་ད་རང་ཞོགས་ཀས་གསུང་ཆོས་གནང་པའི་སྐབས་དེ་གསུང་ཤུགས་མཐོ་པོ་འདུག་ཨ་ནི་ཐུགས་རིག་གསལ་པོ་འདུག་གང་ལྟར་ཨ་ནི་ཅིག་ཕིག་ཞབས་ཐང་ཕེབས་སོང་། དེ་ཡིན་དུས་ག་ལ། ཏན་ཏན་ངས་ད་ལྟ་འདི་རྒྱ་ནག་རི་བོ་རྩེ་ལྔ་ལ་གནས་མཇལ་ཕེབས་ཡ་ད་རྩ་ནས་གོ་སྐབས་ཡོད་མ་རེད་པས་ཟེར་ལབ་ད་ངས་གོ་སྐབས་རྩ་ནས་མེད་པ་རེད་ཟེར་ངས་ད་ལབ་ཐུབ་མ་རེད་དྲན་གྱི་འདུག་ ཁོ་དེང་སང་དུས་ཚོད་ལ་ཡ་ས་ཆ་ཐག་རིང་པོ་ཞེ་པོ་ཡིན་ནའི་གནམ་གྲུ་གི་ཐོག་ནས་ད་གལ་ཏེ་མཐུན་རྐྱེན་ཡག་པོ་ཡོད་རེད། ལགས་འོང་། ལགས་འོང་། ལགས་སེ། ད་གོང་ས་མཆོག་གིས་མཐའ་མའི་སྡོམ་དེ་ལ་ཡ་ད་ང་རང་ཚོ་བོད་པ་ཚོ་ལ་ཡ་སེམས་ཤུགས་ནམ་ཡང་ཆག་རྒྱུ་མེད་པའི་གི་འབོད་སྐུལ་ད་ཅིག་ནན་པོ་ཅིག་ཕེབས་ཡོད་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་གི་འབོད་སྐུལ་འདི་ལ་བརྟེན་ནས་ད་བོད་པ་ཚོས་གི་ད་འདི་ཕྱག་དེབ་འདི་མཇལ་བའི་སྐབས་སུ་དམིགས་བསལ་སེམས་ཚོར་ཅིག་སྤྲད་ཀྱི་རེད་དགོངས་ཀྱི་འདུག་དགེ་བཤེས་ལགས་ངོས་ནས། འདི་ཏན་ཏན་ངས་དྲན་གྱི་འདུག་ཡང་ན་དགེ་བཤེས་ལགས་སྒེར་ལ་ཡ་ཅིག་སེམས་ཚོར་ག་རེ་བྱུང་སོང་ར། ངས་འདི་ད་ལྟ་འདི་ད་མ་ཕྱག་རོགས་ཞུས་པ་རེད་དེ། ངས་ད་ལྟ་ངས་ཀློག་དུས་ག་ལ་ང་མིག་ཆུ་ཤོར་གྱི་འདུག་ད་ངས་དྲང་པོ་ཞུ། དེ་ནི་བོད་པ་ཚོ་ལ་ཡ་ཅིག་དེ་སེམས་ཤུགས་ཆག་རྒྱུ་ཡོད་མ་རེད། ཨ་ནི་གང་ལྟར་འདུས་བྱས་མི་རྟག་པའི་ཆོས་ཉིད་རེད། ཨ་ནི་གང་ད་ལྟའི་ཆ་ལ་ཡ་གནམ་གཤིས་ཞེ་པོ་ཅིག་འཐིབས་བསྡད་ཅིག་ནག་སྡུག་ཅག་ཡོད་ནའི་ནམ་ཞིག་ཅིག་ལ་ཡ་སྤྲིན་པ་གཡས་བྱས་ཉི་མ་ཤར་གྱི་རེད་གསུང་ཡ་དེ་ཚོ་རེད་དེ། ཏན་ཏན་ངས་སེམས་འགུལ་ཐེབས་ཀྱི་རེད་དྲན་གྱི་འདུག་ལྷག་པར་དུ་གལ་ཆེ་ཤོས་གཅིག་དེ་ག་རེ་གསུངས་བཞག་ཟེར་ན། སོ་སོ་སྒེར་གྱི་ཐོག་ནས་རང་དབང་ལུང་པ་ལ་ག་པར་བསྡད་པ་ཡིན་ནའི་མི་ཚེ་སྐྱིད་པོ་ཡོད་ནའི། བོད་པ་ཅིག་ཡིན་ཚར་བའི་གཞུག་གུ་དེ་བོད་ནང་ལོགས་ལ་ཡང་རང་དབང་གོ་སྐབས་མེད་དེ་ཉིད་ཀྱི་ང་ཚོ་སྤུན་ཟླ་མང་པོ་ལྷག་བསྡད་ཡོད་རེད། དེ་ཚོས་ང་ཚོར་རེ་བ་རྒྱབ་ཀྱི་ཡོད་རེད། དེ་བརྗེད་རྒྱུ་ཡོད་མ་རེད་གསུངས། དེ་ཏན་ཏན་ངས་དྲན་གྱི་འདུག་ག་གཞན་ཡང་དེ་འདི་ངའི་ཇུས་གཏོགས་མ་རེད་བསམ་ཚུལ་ཡོང་གི་རེད་བ། ཨ་ནི་ལྷག་པར་དུ་གང་ལྟར་བོད་པ་ཅིག་ཡིན་ཚར་བའི་གཞུག་གུ་དེ་གང་ལྟར་བོད་མི་ད་སོ་སོ་མི་རིགས་ལ་ཡ་སྤོབས་པ་དང་ཞེན་ཁོག་མེད་ན་གནས་ཚུལ་གཅིག་རེད། ད་སོ་སོ་གང་ལྟར་གཅིག་སོ་སོ་བོད་པ་བྱས། ཨ་ནི་བོད་མི་རིགས་དང་བོད་པའི་རིག་གཞུང་དང་ཨ་ནི་འདི་ལ་ཡ་ཨ་ནི་སྤོབས་པ་མེད་ན་ཨ་ནི་སོ་སོ་སྒེར་གྱི་སྤོབས་པ་མེད་པའི་སྐད་ཆ་རེད་བ། ད་དེ་ཚོ་གནས་ཚུལ་ཁག་རེད་མ་གཏོགས་གཞན་སྤྱིར་བཏང་བོད་པ་ཅིག་ཡིན་ཚར་བའི་གཞུག་གུ་དེ་འཇོན་ན་མ་འཇོན་ནའི་ཨ་ནི་འཇོན་པའི་འཇོན་ཐང་གི་རིམ་པ་ག་ཚོད་ཡོད་ནའི་མེད་ནའི་གང་ལྟར་བོད་མིའི་འདུ་ཤེས་མ་བརླག་པ་ཅིག་དང་། ཨ་ནི་ཅི་ཐུབ་ཐུབ་ཀྱི་གོ་སྐབས་ཟིན་བྱས་གང་ལྟར་མི་རིགས་ཀྱི་འཐབ་རྩོད་ལ་ཡང་རོགས་པ་བྱེད་ཐུབ་ཡ་ཅིག་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ད་དེ་ཏན་ཏན་ཆགས་བསྡད། གཞན་ཡང་དེ་ངའི་སྒེར་གྱི་ཇུས་གཏོགས་མ་རེད་ཟེར་ནས་བཞག་བཞག་པས་ན། འདི་གང་ལྟར་ཅིག་ང་རང་ཚོ་བོད་པའི་ཤེས་གང་ལྟར་རིག་གཞུང་ཐོག་ནས་བཤད་པས་ན་ཡང་མི་ལ་ཡང་རྒྱུ་དག་མེད་པ་ཟེར་ལབ་ཀྱི་རེད་བ། དེ་གང་ལྟར་ཅིག་བཀའ་དྲིན་རྗེས་དྲན་དང་ཨ་ནི་དེ་རྒྱུ་དག་མེད་པ་ཆགས་ན་ཡག་པོ་ཡོད་མ་རེད། ད་དེ་ཚོ་ཁྲི་དེ་སྐྱབས་མགོན་རིན་པོ་ཆེ་དེ་ནང་བཀའ་གནང་བཞག་དེ་ཙང་ངས་དུས་གང་ལྟར་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ཙང་ཅིག་སེམས་ཤུགས་མ་བརླག་ན། སེམས་ཤུགས་བརླག་པ་ཡིན་ན་ཨ་ནི་ཁོ་སྐད་ཆ་རྫོགས་ཚར་རེད་བ། སེམས་ཤུགས་མ་བརླག་པ་ང་ཚོ་མི་ཐོག་ནས་མི་ཐོག་འགྱུར་བ་ཐེབས་ཀྱི་རེད་དེ། སེམས་ཤུགས་མ་བརླག་པ་བྱེད་དགོས་ཡ། ད་ཐ་ན་ང་ཚོ་རྒྱ་གར་བཙན་བྱོལ་སླེབས་ནས་མི་ཐོག་ཁ་ཤས་བརྗེ་པོ་ལོག་ཚར་རེད་བ། ང་ཚོ་དཔེར་ན་གངས་ཅན་སྐྱིད་གཤོངས་གཞུང་ལ་ཡ་གཞུང་གི་ལས་ཁུངས་ཕྱིན་པ་ཡིན་ན་ང་ཚོ་ངོ་ཤེས་པ་ཞེ་དྲག་མཐོང་ཡས་མི་འདུག་མི་ཐོག་མང་པོ་ཅིག་ཆགས་ཚར་བ། གདན་ས་ལ་ད་ག་རེད། ང་གདན་ས་ལ་མར་ཕྱིན་པ་ཡིན་ན་འདི་གྲྭ་པ་རྒན་པ་ཞེ་དྲག་ཞེ་དྲག་མཐོང་ཡས་མི་འདུག་མི་ཐོག་བརྗེས་ཚར་བ་རེད་དེ། ཡིན་ནའི་སོ་སོའི་མི་རིགས་ཀྱི་ངོ་བོ་དང་འཐབ་རྩོད་ཀྱི་འདུན་པ་དང་སེམས་ཤུགས་དང་ད་ལྟ་ང་ཚོ་མ་བརླག་པ་བསྡད་ཡོད་རེད་བ། ད་ཕྱེད་ཀ་ད་མང་ཆེ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་རེད་དེ་ཡིན་ནའི་ང་ཚོས་མ་བརླག་པ་བསྡད་ཡོད་རེད། མ་འོངས་པ་ལ་དེ་ནི་ང་ཚོའི་འཐབ་རྩོད་དེ་ཐག་མ་ཆོད་པ་བྱས་ལོ་40་50་ད་དུང་གནས་པ་ཡིན་ནའི་ང་ཚོ་གང་ལྟར་སེམས་ཤུགས་དང་འདུན་པ་དང་སྙིང་སྟོབས་མ་བརླག་པ་བྱས་གནས་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་ལགས། ལགས་ལགས། ད་ང་མཐའ་མ་དེ་ལ་ཡ་དགེ་བཤེས་ལགས་འདི་ཞུ་ཡ་ཡིན། ད་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་འཐབ་རྩོད་དང་འབྲེལ་བའི་གི་དམིགས་བསལ་ཕྱག་དེབ་རྩ་ཆེན་པོ་དེ་འདྲ་ཅིག་དངོས་སུ་འདོན་སྤེལ་གནང་ཡོད་དུས། དགེ་བཤེས་ལགས་ངོས་ནས་འདི་དང་བསྟུན་ནས་ང་རང་ཚོ་བོད་མི་ཚོ་ལ་ཡ་ཡང་ན་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་དམིགས་བསལ་བརྡ་ལན་ཞུ་རོགས་ག་རེ་ཞུ་ཡོད་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་ཕྱག་དེབ་འདི་བྲིས་གནང་བ་དེ་ང་སྒེར་གྱི་ཐོག་ནས་བྱས་པས་ནས་ངས་དེ་ཞེ་པོ་ཅིག་གཟི་བརྗིད་ཆེན་པོ་རེད་དྲན་གྱི་འདུག་གཞན་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་མང་པོ་ཡོད་རེད། ཨ་ནི་ཕྱག་དེབ་མང་པོ་ཅིག་ནི་གཙོ་བོ་ད་འགྲོ་བ་མིའི་སེམས་ཅན་བོད་པ་མ་ཡིན་པ་མི་མང་པོ་ཞིག་ཡོད་དུས་ག་ལ་མི་གཅིག་གི་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་དང་མང་པོ་ཅིག་ལ་གནང་ཡོད། ད་ལན་དེ་ཆེད་མངགས་བོད་དོན་ཐོག་ལ་ཡ་དམིགས་བསལ་གྱི་རྩལ་འདོན་གནང་བྱས་ཐོག་མར་རྒྱལ་སྲིད་ཆོས་སྲིད་དབུ་ཁྲིད་བཞེས་པ་ནས་བཟུང་ནས་ཨ་ནི་སྐུ་ལས་སྐྱོན་སྟངས་དང་། ཨ་ནི་དགོངས་པ་བཞེས་སྟངས་དང་ཨ་ནི་དགོངས་པ་ལ་ཡང་འགྱུར་བ་ཐེབས་སྟངས་དང་བཙན་བྱོལ་ལ་ཕེབས་ནས་དཔེར་ན་ཐོག་མར་ཅིག་གཏན་འཇགས་སློབ་གྲྭ་བཙུགས་པའི་སྐབས་ལ་ཡང་ནེ་རུ་མཉམ་པོ་བཀའ་མོལ་གནང་བྱས་གང་ལྟར་དེ་ཚོ་ཞེ་པོ་ཕྱི་མིག་བལྟས་པ་ན་གཟི་བརྗིད་ཆེན་པོ་རེད་འདུག་བ། གཞན་དེ་དུས་གཏན་འཇགས་སློབ་གྲྭ་ལོགས་སུ་མ་བཙུགས་པ་བྱས་བོད་པའི་གཞིས་ཆགས་ཁག་ཏུ་ལོགས་སུ་མ་བཙུགས་པ་ན་ང་ཚོ་བོད་པ་ད་ལྟ་བོད་པ་ག་འདི་སུ་ར་བཙོང་ག་འགྲོ་མཁན་ཚོ་ཧ་གོ་གི་རེད་བ། གྲོང་ཁྱེར་ཆེན་པོ་གཅིག་ནང་ལ་སུ་ར་བཙོང་མཁན་100་ཐམ་པ་ཡོད་པས་ནི་ནམ་ཞིག་ཅིག་བོད་པ་ཐུག་ཡ་ས་མེད་པ། ཙང་འདི་ཡང་ཞེ་པོ་ཅིག་དཔེ་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་པ་བཞེས་བྱས་གཏན་འབེབས་བྱས་བྱས་གཟི་བརྗིད་ཆེན་པོ་རེད། འདི་ཚོ་འདྲ་དེ་གོ་ད་སྐྱབས་མགོན་རིན་པོ་ཆེ་ངས་འདི་བྱས་པས་ངས་འདི་བྱས་པས་གསུང་ཡ་ཆེད་དུ་ད་བྲིས་པ་མ་རེད། ཡིན་ནའི་ང་རང་ཚོ་བོད་པ་ཚོས་གནས་ཚུལ་ཤེས་དགོས་ཀྱི་འདུག་ཨ་ནི་དྲང་པོ་ཞུས་པ་ཡིན་ན། ད་ཞེ་ས་མ་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེ་ང་ཚོའི་བོད་པ་ཡོངས་ཀྱི་པཱ་ལགས་འདྲ་པོ་ཆགས་བསྡད་ཡོད་རེད་བ། ང་ཚོའི་father figure རེད། དེ་ཡིན་ཙང་ཨ་ནི་ཅིག་པཱ་ལགས་ཀྱི་སྐུ་ལས་བསྐྱོན་བཞག་པ་དེ་གྱད་དེ་ཕ་མས་སྐུ་ལས་བསྐྱོན་ནས་ཨ་ནི་ལམ་ཁ་སྟོན་བཞག་པ་དང་སྤུ་གུ་གང་ལྟར་ཚགས་ཚུད་པོ་ཡོང་བ་དང་ཚུལ་ཐོག་གནས་ཚུལ་དེ་གྱད་དེ་སྤུ་གུའི་ངོས་ནས་ཤེས་པ་བྱས་ཨ་ནི་བཀའ་དྲིན་རྗེས་དྲན་བྱས་ཏེ་ང་ཚོའི་ལས་འགན་རེད། དེ་ཙང་དུས་ཚོད་དེ་ངས་ཕྱག་དེབ་དེ་བྲིས་པ་དེ་གིས་གང་ལྟར་བོད་མི་གཅིག་གྱུར་གྱི་ལྟ་བ་དང་། མ་འོངས་པའི་མི་རབས་ནས་མི་རབས་གང་ལྟར་ཅིག་བོད་མི་རིགས་ཀྱི་འདུ་ཤེས་དང་སྙིང་སྟོབས་དང་། ཨ་ནི་ལྷག་པར་དུ་འཐབ་རྩོད་ཀྱི་ངོ་བོ་དང་། ཨ་ནི་འཐབ་རྩོད་བྱེད་དགོས་ཡ་གི་རྒྱུ་མཚན་དང་། ཨ་ནི་མཐའ་མའི་འདོད་དོན་དེ་མེད་ན་མི་འགྲིག་པ་ག་རེ་ཡོད་མ་ཡོད་དེ་གི་དེ་ཕྱག་དེབ་གཅིག་གི་ནང་ལ་ཚང་པ་དེ་ཏན་ཏན་ཞེ་པོ་ཅིག་དམིགས་བསལ་རེད་དྲན་གྱི་འདུག་གང་ཟེར་མ་འོངས་པ་ལ་གཞན་ཡང་དེ་ང་ཚོ་བོད་པ་རང་བཙན་རྩོད་ཡིན་ཟེར་ལབ་བཞག་པས་ན། རང་བཙན་ཁ་ནས་ལབ་དུས་ག་ལ་སོ་སོ་སྐྱིད་པོ་རེ་ཅིག་ད་ཡོད་རེད་དེ། ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཡང་འགྲོ་ས་ཟེར་མཁན་ཡོད་མ་རེད་པ། ཁ་ནས་ལབ་གཅིག་པོ་རེད། སྐྱབས་མགོན་རིན་པོ་ཆེ་འདི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་འཆར་གཞི་དང་ལྡན་པའི་ཐོག་ནས་ལམ་ཁ། ལྷག་པར་ད་ཕྱག་དེབ་འདི་ནང་ལོགས་ལ་ཡང་དབུ་མའི་ལམ་གྱི་གྲོས་ཆོད་དེ་རྒྱ་ནག་དབུ་ཁྲིད་ཚོ་ལ་ཕུལ་བཞག་པ་དེ་ཟིན་བྲིས་འདི་ནང་འདུག་བ། དུས་ཚོད་དེ་ངས་མ་འོངས་པའི་བོད་པ་མི་རབས་མང་པོ་ལ་ཡང་ཏན་ཏན་ཁྱད་པར་ཞེ་པོ་ཐོན་གྱི་དྲན་གྱི་འདུག་དེ་ད་ལྷག་པར་དུ་ང་ཚོ་བོད་ཡིག་ནང་ལ་ཕབ་ཀྱི་རེད། ཨ་ནི་ཨིན་ཇི་ནང་ག་དེ་རྒྱ་སྐད་ནང་ལ་ཕབ་ཀྱི་ཡོད་རེད། ད་སྐད་མང་པོ་ཅིག་ལ་ཕབ་ཀྱི་ཡོད་དུས་ག་ན། ཨ་ནི་དེའི་སྒང་ལ་ཡང་ད་ངས་སྒེར་གྱི་ཐོག་ནས་མཇལ་བ་ཡིན་ན་གལ་ཆེ་ཤོས་གཅིག་དེ་ཕྱག་དེབ་དེ་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་རེད། གཞན་བོད་ཀྱི་གནས་ཚུལ་དེ་དཀའ་རྙོག་རེད། རྒྱ་མིས་བོད་རྒྱ་ཁོངས་རེད་ཟེར་ལབ་བསྡད་པ་ཡིན་ན་ལམ་སང་ཉིད་ལ་ཡང་བོད་རྒྱ་ཁོངས་མ་ཡིན་པའི་ནི་རྒྱུ་མཚན་ག་རེ་ཡོད་ན། ད་ཡང་ཅིག་མཁས་པ་ཚོ་སྐད་བཏང་ཅིག་ཡིག་ཆ་སྔོག་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་པ། ད་ད་ལན་འདི་ཕྱག་དེབ་གཅིག་གི་ནང་ལོགས་ལ་ཡ་གང་ལྟར་ཅིག་བོད་ཀྱི་ཐོག་ལ་ཡ་རྒྱབ་ལྗོངས་ཀྱི་གནས་ཚུལ་ཤེས་དགོས་ཡ་གི་གནད་འགག་ཚང་མ་གཅིག་ནང་སྤུངས་བཞག་ཅིག་སྤུངས་པ་ཙམ་དུ་མ་ཟད་པའི་དེ་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་གྱི་ཐོག་ནས་གསུངས་བཞག་དུས་ག་ལ་གང་ལྟར་ཁོ་རང་ཚོ་བློས་འཁེལ་ཐུབ་ཡ་ཅིག་དང་། དེ་ཙང་ཆབ་སྲིད་ཀྱི་དབུ་ཁྲིད་རེད། ཨ་ནི་ཆབ་སྲིད་དབུ་ཁྲིད་པ་ཚོ་ལ་ཡང་སློབ་སྟོན་ཕུལ་མཁན་གྱི་གང་ལྟར་པོ་ལི་སི་ཨེཌ་ཝའི་ཛར་རེད། མང་པོ་ཅིག་ལ་ཏན་ཏན་ཁྱད་པར་ཡོང་གི་རེད། དེ་ཙང་ངས་ད་དེ་ངའི་སྒེར་གྱི་ཐོག་ནས་ཕྱག་དེབ་འདི་གི་ཁེ་ཕན་ཆེ་ཤོས་ཅིག་འོ་དེ་མཐོང་གི་འདུག་གང་ཡིན་ཟེར་ན་ཅིག་བོད་དོན་གྱི་གནས་ཚུལ་དེ་དཀའ་རྙོག་ཅན་དེ་ཤེས། དེ་ད་ན་དེབ་མང་པོ་ཞིག་ད་ཡོད་རེད། ད་དེབ་མང་པོ་དེ་གི་ཀློག་ཡག་གི་གོ་སྐབས་མང་པོ་ཅིག་དུས་ཚོད་ཡོད་མ་རེད་བ། ཀློག་པ་ཡིན་ནའི་ཡང་ཅིག་ཁོ་ག་ལ་གང་འཚམ་ཅིག་སློབ་སྦྱོང་ཚད་མཐོ་པོ་ཡོད་ན་མ་གཏོགས་ག་རེ་ག་རེ་འབྲེལ་བ་ཡོད་མེད་དེ། ད་ལན་ཕྱག་དེབ་འདི་ནང་ལོགས་ལ་ཡང་རྡོག་རྡོག་གཅིག་ལ་སྤུངས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་55་གྲངས་ནས་བཙན་བྱོལ་མ་ཕེབས་བར་ལ་ཡང་རྒྱ་མི་མཉམ་པོ་བགྲོ་གླེང་གནང་ནས་ཐབས་ཤེས་གནང་བའི་གི་སྡེ་ཚན་ལེའུ་གཅིག་ཡོད་རེད། བཙན་བྱོལ་ཕེབས་པའི་གཞུག་གུ་ལ་ཡང་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་ད་ནི་འདི་རིག་གནས་གསར་བརྗེ་གི་དེ་རྙོག་དྲ་དེ་མཚམས་འཇགས་པའི་ལྷིང་འཇགས་པའི་གཞུག་གུ་70འི་སྨད་ནས་བཟུང་ནས་གང་ལྟར་80འི་འགོ་སྟོད་ནས་གྲོས་མོལ་གནང་ཡག་གི་གོ་སྐབས་ཅིག་བྱུང་ཡོད་རེད། དེ་ནས་2002་ནས་2010་བར་དུ་ལ་ཡ་ཅིག་བྱུང་ཡོད། དེ་ཚོའི་སྐོར་ལ་ཡ་ཨ་ནི་ཕར་ལན་ཚུར་ལན་ག་རེ་བསྐྱོན་པ་དང་། ཨ་ནི་གང་ལྟར་ཅིག་སྐུ་མདུན་ནས་དགོངས་པ་བཞེས་ནས་འགྱུར་བ་ག་འདྲ་བཏང་པ་དང་། དེ་གའི་གནས་ཚུལ་ཚང་མ་དེ་ནང་འཁོད་བསྡད་ཡོད་རེད་བ། དེ་ཚོ་འཁོད་བསྡད་ཡོད་རེད། དེ་ཙང་རྒྱལ་སྤྱིའི་གི་དབུ་ཁྲིད་རེད། ཨ་ནི་གང་ལྟར་ཅིག་ཕྱིས་སུ་རྒྱ་ནག་གལ་ཆེན་པོ་ཆགས་ཡོང་དུས་ག་ལ། རྒྱལ་ཁབ་ག་རེ་གནད་ཡོད་ཀྱི་རྒྱལ་ཁབ། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་རང་དབང་ཅན་གྱི་ལུང་པའི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཆའི་ན་པོ་ལི་སི་དེ་གལ་ཆེན་པོ་ཆགས་རེད། རྒྱ་ནག་ལ་ཡ་ཕྱི་སྲིད་ཀྱི་ལས་ཁུངས་ཀྱི་ཐོག་ནས་རྒྱ་ནག་ལ་ལྟ་སྟངས་དེ་གལ་ཆེན་པོ་ཆགས་ཡོང་དུས་ག་ལ། དེ་དང་མཉམ་པོ་ལ་ཡ་བོད་པའི་གནས་ཚུལ་དེ་དེ་དང་འབྲེལ་བ་ཆགས་ཀྱི་ཡོད་དུས་ག་ལ་ཡ། དཔེར་ན་ཨ་རི་ཆ་བཞག་པ་ན་Tibetan Policy Desk ཅིག་དང་ལོགས་སུ་བཙུགས་ཡོད་རེད། བོད་དོན་ཐོག་ལ། ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་པ་ལ་ཤ་ཚ་ཡོད་རེད། བོད་པ་ལ་ཤ་ཚ་ཡོད་པ་ཡིན་དུས་ག་ལ་སྐྱབས་མགོན་རིན་པོ་ཆེ་ག་ད་འཛམ་གླིང་མིའི་འགྲོ་བ་སྤྱིའི་བདེ་དོན་ཐོག་ལ་ཤུགས་ཆེན་པོ་ལམ་སྟོན་གནང་། བཀའ་སློབ་གནང་། ཨ་ནི་དེ་མང་པོ་ཅིག་གིས་དེ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་མཁན་ཡོད་དུས་ག་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་ལ་ཡ་ག་ད་ཅིག་ཐུགས་འཚབ་ཆེ་ཤོས་གཅིག་དེ་བོད་པའི་གནས་ཚུལ་ཆགས་ཡོང་དུས་ག་ལ། དེ་ལ་ཡ་ཤུགས་མ་ཐུག་གི་ཁོ་ཚོ་ཤ་ཚ་སླེབས་ཀྱི་རེད། ཤ་ཚ་སླེབས་ཀྱི་ཡོད་དུས་ག་ལ་ཡ་ཁོ་ཚོ་ལམ་ཁ་སྟོན་ཡ་ལ་ཡ་ད་ལན་ཕྱག་དེབ་འདི་གི་ངས་གནད་འགག་ཆེན་པོ་ཞིག་ཆགས་བསྡད་པ་དྲན་གྱི་འདུག་གང་ལྟར་ཅིག་འདི་ནང་ལོགས་ལ་ཡ་གནད་འགག་གི་ཐོག་ནས་དུས་རབས་དགུ་པའི་འགོ་སྟོད་ལ་ཡ་རྒྱ་བོད་གཉིས་ཀྱི་ཐང་རྒྱལ་རབས་དང་བོད་ཀྱི་སྤུར་རྒྱལ་རྒྱལ་རབས་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཆིངས་ཡིག་བཞག་པ་དེ་འདི་ནང་བཀོད་ཡོད་རེད་བ། ད་དེ་དུས་རྒྱ་བོད་གཉིས་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཐ་དད་ཡིན་པ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། དེ་ནས་ཏེང་ཞའོ་ཕིང་དང་ད་ནི་འདི་ཅང་ཙེ་མིན་ལ་ཡ་གནང་བཞག་པ། ཧུ་ཡའོ་པང་དང་དེ་ཚོ་ལ་གནང་བཞག་པའི་གི་ཨ་ནི་བཀའ་ཡིག་དེ་གི་ཚང་མ་དེ་ནང་བཀོད་ཡོད་རེད་བ། ཕྱག་དེབ་དེ་ནང་ཡོད་རེད། དེ་ནང་ལ་ཨ་ནི་མཐའ་མ་གང་ལྟར་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་གི་དགོངས་པ་ག་རེ་ཡོད་མ་ཡོད་དེ་ཡིག་ཆ་གཏན་འབེབས་དང་དེ་ལ་གསལ་བཤད་ཡིག་ཆ་ཆ་ཚང་དེ་ནང་ཡོད་དུས་ག་ལ། གང་ལྟར་ཆབ་སྲིད་ཀྱི་དབུ་ཁྲིད་དང་ཨ་ནི་ཆབ་སྲིད་ཀྱི་སློབ་སྟོན་པ་ཕུལ་མཁན་མང་པོ་ཅིག་ལ་ཡ་ཕྱག་དེབ་ཏན་ཏན་དེ་ངས་དེ་གནད་འགག་ཆེ་ཤོས་ཤིག་མཐོང་གི་འདུག་ལགས། ད་དགེ་བཤེས་ལགས་མཚོན་པ་ཡིན་ན་ཕྱག་དེབ་འདི་རྩོམ་སྒྲིག་ཞབས་ཞུ་གནང་ཡོད་དུས་རེད་བ། དགེ་བཤེས་ལགས་སྐུ་སྒེར་ལ་ཡ་ཕྱག་དེབ་འདི་ནང་ལོགས་རྩ་བའི་ས་བཅད་ད་16་ཙམ་འདུག་རེད་བ། དེ་གའི་ནང་ལོགས་ནས་ད་ཅིག་ དགེ་བཤེས་ལགས་སྒེར་ལ་ཡ་ཅིག་ཐུགས་ལ་ཡ་ཉེ་ཤོས་ཞུ་རེད། སེམས་ཚོར་ཆེ་ཤོས་འདྲ་ཅིག་ག་གི་གི་ཅིག་སྤྲད་ཡོད་ན་འདི་ནང་ལོགས་ནས་ཅིག་ཡང་ཐུང་ཐུང་ཅིག་དགེ་བཤེས་ལགས། ད་ག་ད་མཐའ་མ་མཐའ་མ་དེར་བཀའ་སློབ་ཅིག་འདུག་བ། ད་བཀའ་སློབ་དང་འབོད་སྐུལ་དེ་དེ་ང་ཡང་ཞེ་པོ་ཅིག་སྙིང་ག་ད་ཟུག་པོ་བྱུང་། ག་ད་སྐྱབས་མགོན་རིན་པོ་ཆེ་ག་ད་ཅིག་ཐུགས་རེ་དང་མ་འོངས་པ་ལ་སེམས་ཤུགས་མ་ཆག་ཟེར་བཀའ་སློབ་དང་། ད་ཅིག་དེ་ཕ་མས་སྤུ་གུ་ལ་ཡ་སློབ་གསོ་བཏང་བའི་བཟོ་འདྲ་ཅིག་ད་དེ་ངས་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་ཐེབས་སོང་། དེ་ནས་ད་ནང་དེ་དགུང་ལོ་19ལ་ཡ་རྒྱ་ནག་ཕེབས་པའི་སྐབས་ལ་ཡ། ལའང་པེ་ཅིང་། དེ་གའི་པེ་ཅིང་ལ་ཡ་བཀའ་མོལ་གནང་སྟངས་དང་མ་འོངས་ད་ཚུར་དེ་ཡང་ཁོ་དེ་ང་ད་ང་ལོ་ཡ་ཙི་ལས་ཚར་བ་ཡིན་ཙང་སོ་སོ་ལོ་17 18 19ག་འདྲ་ག་འདྲ་བྱས་པའི་དུས་ཚོད་བསམ་བློ་བཏང་ཡོང་དུས་ག་དེ་དེ་གཅིག་དེ་བྱས། དེ་ནས་ད་ལྟ་57ལོ་ལ་ཡ་56ད་ནི་དེ་རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་དེ་དེ་ཡང་དེ་དེ་ང་རང་ཡང་སྔས་མ་གྲྭ་པ་བྱེད་མྱོང་ཡིན་ཙང་སྐུ་མདུན་ག་དུས་ནས་རབ་ཏུ་བྱུང་བ་གི་དགེ་སློང་གི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་དེ་གི་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་འོག་ལ་ཡ་ཨ་ནི་ཐུགས་སྨོན་གནང་བ་དང་དེ་ཚོ་དེ་ང་ཡང་དེ་དེ་བློ་ཁུར་པོ་བྱུང་སོང་། ལགས་སོ། ད་ང་མཐའ་མ་དེ་ལ་ཡ་དགེ་བཤེས་ལགས་ད་ད་རེས་གོང་ས་མཆོག་གི་ཕྱག་དེབ་འདི་ད་རྩ་བའི་ཚེས་11ཉིན་ག་ལ་དངོས་སུ་འདོན་སྤེལ་བྱས་རྗེས་ད་ལྟའི་ཆ་ལ་ཡ་ང་ཚོ་དྲ་ཐོག་ནས་དེབ་འདི་ཅིག་ཉོས་ཡོད་པ་ཞིག་ཆགས་བསྡད་ཤག་ར་སོང་ཙང་ད་ཡིན་ནའི་ད་ལྟ་མང་པོ་ཅིག་གི་ཕྱག་ལ་ཕལ་ཆེར་ཡང་དེབ་འདི་ད་ལྟ་དཔེ་བཞག་ན་རྒྱ་གར་ནང་ལོགས་ཡིན་ན་མང་པོ་ཅིག་གི་ཕྱག་ལ་ཡ་དེབ་འདི་དངོས་སུ་རག་མེད་དུས་འདི་ཀློག་འདོད་ཡོད་མཁན་ཚོ་ལ་ར་བ་དགེ་བཤེས་ལགས་ངོས་ནས་ད་ས་བཅད་16ཞུ་ར་བ། ཡི་གེ་ཅིག་ག་རེ་ག་རེ་ཡིན་མིན་ཞུ་ར་བ་འདི་གཅིག་པོ་ཞིག་ད་དེ་ས་བཅད་16ལམ་སང་དྲན་གྱི་མ་རེད། ད་དེབ་དེ་མེད་དུས་བ་ལ་ད་ཡག་ཤོས་ད་ད་ལྟ་འདི་རྒྱ་ནག་ག་ས་རྒྱ་གར་ནང་ལོགས་ལ་ཡ་སྔོན་ཚན་ཆེན་ཏ་རིག་11ལ་ཡ་ཕྱི་རྒྱལ་ཐོན་པ་ནང་བཞིན་མཉམ་པོ་སྟོན་ཡ་རེད། མཉམ་པོ་ཐོན་པ་ཙམ་དུ་མ་ཟད་པའི་རྒྱ་གར་ནང་ལོགས་ལ་ཡ་ཚོང་པའི་སྐབས་ལ་རྒྱ་གར་གོང་རྒྱག་རོགས་བྱས་ཟེར་ངས་དམིགས་བསལ་གྱིས་ངས་མངགས་པ་ཡིན། དེ་ཙང་དེ་ཕྱི་རྒྱལ་དེབ་ཚོ་ནི་སྒོར་མོ་སྟོང་ཕྲག་བརྒལ་གྱི་འདུག་ཨ། ད་རྒྱ་གར་གྱི་གོང་བརྒྱབ་བྱས་དེ་སྒོར་མོ་500ཙམ་ཙམ་བྱིན་པ་ཡོད། དེ་འདྲ་ཅིག་ལ་ཡང་ཉོ་ཐུབ་ཀྱི་ཡོད་རེད། 500ཙམ་ཙམ་རེད། དེ་ཅིག་ངས་དེ་ཤུགས་བརྒྱབ་ཡིན། གལ་སྲིད་དེ་ངས་ཉོ་མཁན་མང་ཆེ་བོད་པ་རེད། དེ་ཚོ་སྟོང་ཕྲག་བརྒལ་བས་ན་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས། དེ་ཚོ་ད་ལྟ་དེ་ད་ཡག་ཤོས་ད་ཕལ་ཆེར་ཨེ་མ་ཛོན་ནས་མངགས་བཞག་ན་ལམ་སང་སླེབས་ཡོང་གི་རེད། ད་དེ་མངགས་བཞག་ན་ཡག་པོ་ཡོད་རེད། ད་དེ་དེབ་ཆེན་པོ་ཡོད་མ་རེད། ཤོག་གུ་150གྲངས་ཅིག་བྱས། དེབ་དངོས་གཞི་ལ་ཕྱག་དེབ་དངོས་གཞི་ལ་ཡང་160ཙམ་60ཙམ་ཡོད་ཀྱི་རེད། ད་དེ་ནས་མར་གཞན་དག་དེ་གས་དེ་ལྷན་ཐབས་ཀྱི་ཐོག་ནས་བཀའ་ཡིག་གནང་བཞག་པ་ད་དེ་གས་དེ་རེད་བ། དེ་ཙང་དེ་ལན་དེ་ག་ད་མིག་བཙུམ་བྱས་ཚང་མས་ཉོ་དགོས་ཀྱི་ཡོད་རེད། ད་དེ་ཉོ་དགོས་ཀྱི་རེད། ལགས་ལགས། ལགས་སོ་དགེ་བཤེས་ལགས། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་རང་འགྲོ་གི་ཡིན། ལགས་སོ། དགེ་བཤེས་ལགས་ངོས་ནས་དམིགས་བསལ་ཡང་ངས་བཀའ་འདྲི་ཞུ་ཡས་ཅིག་གནད་འགག་ཆེ་བ་དེ་འདྲ་ལྷག་སོང་དགོངས་ཀྱི་ཡོད་ན་དགེ་བཤེས་ལགས་ང་དེ་ད་ལྟ་ཅིག་གསུང་རོགས་གནང་། ད་ད་ལྟ་ཆ་ཚང་ཕལ་ཆེར་ཚང་མ་འདི་ནང་ཚང་སོང་། ད་ངས་ད་ལྟ་དེ་ཞུ་དགོས་ཡས་གཅིག་དེ་ང་རང་ཚོ་བོད་པ་ཚོ་འཐབ་རྩོད་ཀྱི་གང་ལྟར་ད་མི་རིགས་འཐབ་རྩོད་ཀྱི་འོག་ལ་གནས་དེ་ཡིན། མི་རིགས་ཅིག་ཡིན་བསྡད་དུས་ག་ལ་གང་ལྟར་ongoing struggle ཟེར་གྱི་ཡོད་རེད། བོད་ད་དབྱིན་ཇི་ནང་ongoing struggle ནང་ཡོད་ཀྱི་ཡོད་དེ་ཉིད་ཀྱི་མི་རིགས་ཅིག་ཡིན་དུས་ག་ལ་ང་རང་ཚོའི་སྒེར་གྱི་ངོས་ནས་འཐབ་རྩོད་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཅི་ཐུབ་ཐུབ་ཀྱིས་གང་ལྟར་ཕྱུག་པོ་བྱས་ནས་ཤེས་ཐུབ་ཡ་ཅིག་གནད་འགག་ཆགས་བསྡད་ཡོད་རེད། དེ་དེ་རེད་ཤག་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འགོ་ཁྲིད་ད་སྤྱི་འཐུས་རེད། ཨ་ནི་མ་འོངས་པ་ལ་སྲིད་སྐྱོང་ལངས་ཀ་རེད། ཨ་ནི་ཅིག་བཀའ་བློན་དང་དེ་ཚོའི་ཐོག་ལ་ཡ་ཕེབས་ཡག་གི་འདུན་པ་ཡོད་དེ་ཉིད་དེ་ཚོ་རེད་ན། དེ་རྐྱང་ཉིད་ནས་གང་ལྟར་ངས་ཚང་མ་ཤེས་ཀྱི་ཡོད། ངས་ཚང་མ་འཇོན་གྱི་ཡོད་ཟེར་དེ་འདྲའི་གི་སྤོབས་པ་མ་སྐྱེས་པ་བྱས་བྱས་ཏོག་ཙམ་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་མཁྱེན་དགོས་ཀྱི་ཡོད་རེད་ད། དེ་ཙང་དཔེར་ན། བོད་དོན་གྱི་གནས་ཚུལ་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ཅི་ཐུབ་ཐུབ་ཀྱི་གནས་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་དེ་ང་རང་ཚོ་ནང་ཁུལ་གྱི་འཛིན་སྐྱོང་རྐྱང་རྐྱང་ལ་མགོ་མ་འཁོར་བ་བྱས། ཨ་ནི་ལྷག་པར་དུ་ད་ལྟ་ཅིག་ནང་ཁུལ་གྱི་གང་ལྟར་ད་དུས་ཚོད་མང་པོ་ཞེ་པོ་ཅིག་གང་ལྟར་དེ་ག་ས་ང་རང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཅར་ཊར་ཡོད་རེད་བ། དེ་དང་འགལ་གྱི་འདུག་མེད་འདུག་རྩོད་པ་རྐྱང་རྐྱང་ཅིག་འདི་ག་འགྲོ་བསྡད་ཀྱི་འདུག་བ། མང་ཆེ་ཅིག་དེ་ཁོ་དངོས་ཡོད་གནས་ཚུལ་དེ་ང་ཚོ་བོད་པའི་འཐབ་རྩོད་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བསམ་ཤེས་ཡོད་མཁན་ཚོ་གི་བློ་ལ་ཡ་དྲན་པ་གསོས་ནས་ཅི་ཐུབ་ཐུབ་གོ་སྐབས་ཟིན་བྱས་གོ་སྐབས་ག་དུས་ཡོད་ན་འདི་འཚོལ་དགོས་རེད་བ། ད་ལྟ་ངས་འོ་ཞུ་གི་གང་ལྟར་གཙོ་བོ་དབུ་ཁྲིད་བྱེད་ཡས་ཀྱི་འདོད་པ་ཡོད་མཁན་ཚོ་སོ་སོ་སྒེར་གྱི་ཆ་རྐྱེན་ཚང་དགོས་འདུག་ཆ་རྐྱེན་ཏོག་ཙམ་སློབ་སྦྱོང་བྱས། མི་མང་འོས་ཤོག་གཅིག་པོ་གང་ལ་མ་སྐྱེལ་བ་ཞིག་འོས་ཤོག་བླུགས་ཟེར་བའི་གཞུག་དེ་སུ་ཡིན་ན་གཅིག་ཐོབ་འགྲོ་གི་རེད་དེ། འོས་ཤོག་མཐའ་མའི་གྲུབ་དོན་དེ་མི་གཅིག་སླེབས་བསྡད་ཀྱི་རེད་བ། དེ་ཚེ་གང་ལྟར་སྒེར་གྱི་ཐོག་ནས་ཆབ་སྲིད་ཀྱི་དབུ་ཁྲིད་བྱེད་ཡས་ཀྱི་འདུན་པ་ཡོད་མཁན་ཚོ་སོ་སོ་སྒེར་གྱི་སློབ་སྦྱོང་ཡག་པོ་བྱེད་དགོས་འདུག་ཟེར་ང་གཙོ་བོ་དེ་ཡིན། ལགས་ལགས། ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་རང་འགྲོ་ཅིང་། ལགས། དགེ་བཤེས་ལགས་ད་རིང་ང་ཚོ་ལས་རིམ་ཐོག་ཕེབས་པ་དེ་ལ་ངའི་སྙིང་ཐག་པ་ནས་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་བཀའ་དྲིན་ཆེ་ཞུ་ཡས་ཡིན། ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།